ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྲིལ་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་རུ་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་དགུང་ལོ་77ལ་ཕེབས་པའི་འཁྲུངས་སྐར་གྱི་རྟེན་འབྲེལ་གཟབ་རྒྱས་གནང་བའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དུས་བབ་ཚགས་པར་གྱི་རྩོམ་སྒྲིག་འགན་འཛིན་དོན་གྲུབ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། བཀྲ་ཤིས་བདེ་ལེགས། དེ་རིང་ལྷར་བཅས་སྲིད་ཞིའི་གཙུག་རྒྱན་གངས་ཅན་མགོན་པོ་འཛམ་གླིང་ཞི་བདེའི་དེད་དཔོན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཉིན། གང་ཉིད་སྐུ་ཚེ་ཞབས་པད་སྲིད་མཐའི་བར་དུ་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པའི་འཚམས་འདྲིའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུས་ཏེ། གཞིས་བྱེས་བོད་མི་ཡོངས་དང་ལས་རིམ་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་དང་བཅས་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་ནང་རྒྱ་གར་གྱི་ཧྥོར་ཊིས་ཁེ་ལས་སྨན་ཁང་གི་གཟའ་འཁོར་འདིའི་ནང་༸གོང་ས་མཆོག་ཁེ་ལས་ཁང་དེའི་སྨན་ཁང་གསར་པ་དབུ་འབྱེད་གནང་བར་གདན་འདྲེན་ཞུས་གནང་ཡོད་པའི་སྐོར། ཚན་རིག་པས་སྲིད་པ་ཆགས་ཚུལ་གྱི་བརྟག་དཔྱད་ནང་གནད་ཆེ་བའི་རྡུལ་ཕྲ་རབ་ཡུན་རིང་ནས་བཙལ་བ་དེ་འདྲ་བ་ཞིག་རྙེད་པ་གཟའ་འཁོར་འདིའི་ནང་གསལ་བསྒྲགས་བྱུང་བའི་སྐོར། རྒྱ་ནག་གི་ཧྲི་ཧྥང་གྲོང་ཁྱེར་ནང་གཞི་རྒྱ་ཆེ་བའི་ངོ་རྒོལ་ཞིག་བྱུང་བ་དང་། དེ་བཞིན་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་དུས་ཆེན་ཁྱད་པར་ཅན་ཉིན་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་༸གོང་ས་མཆོག་གི་ཆིབས་བསྒྱུར་བཀའ་སློབ་དང་བཅས། བོད་གཞུང་མང་གཉིས་དང་རྒྱལ་སྤྱི་ཡོངས་ནས་རྟེན་འབྲེལ་དགའ་སྟོན་རྒྱ་ཆེའི་ངང་སྐུའི་འཁྲུངས་ལྷ་དབྱར་གསོལ་གྱི་དུས་ཆེན་མཛད་སྒོ་གཟབ་ཞིང་རྒྱ་ཆེ་བའི་ངང་སྲུང་བརྩི་ཞུས་གནང་ཡོད་པ་དང་། ཞིབ་ཕྲ་ཀུན་གླེང་གི་བགྲོ་གླེང་ནང་སྤྱན་འདྲེན་ཞུས་གནང་རྒྱུ་དང་། ད་ལྟ་ཐོག་མར་གཟའ་འཁོར་འདིའི་ནང་རྒྱ་གར་གྱི་ཧྥོར་ཊིས་ཁེ་ལས་སྨན་ཁང་གིས་རེས་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ལས་ཁང་དེའི་སྨན་ཁང་གསར་པའི་དབུ་འབྱེད་རྟེན་འབྲེལ་གྱི་སྐུ་མགྲོན་གཙོ་བོར་གདན་ཞུ་མཛད་ཡོད་པ་སྤྱན་འདྲེན་ཞུ་གི་ཡིན། བཞུགས་སྒར་ཡོད་སའི་རྒྱ་གར་གྱི་མངའ་སྡེ་འདིའི་ནང་དུ་སྒེར་བདག་ལྷན་ཚོགས་ཀྱི་དབང་བའི་ཁེ་ལས་སྨན་ཁང་རིགས་ཐོག་མར་ཡང་ཆགས་པ་ཧྥོར་ཊིས་འཕྲོད་བསྟེན་གཅེས་སྐྱོང་ཁེ་ལས་ཁང་གི་སྨན་ཁང་དབུ་འབྱེད་རྟེན་འབྲེལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་གནང་བའི་གསོལ་འདེབས་ཞུས་ཡོད་འདུག། རེས་གཟའ་ལྷག་པ་ཕྱི་ཚེས་4ཉིན་བཞུགས་སྒར་རྡ་རམ་ས་ལའི་རྫོང་ཀང་ཀ་ར་རུ་ཧྥོར་ཊིས་འཕྲོད་བསྟེན་ཁེ་ལས་ཁང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུ་གཟབ་རྒྱས་དང་བཅས། ༸གོང་ས་མཆོག་གི་ཕྱག་ནས་སྨན་ཁང་གི་དབུ་འབྱེད་རྟེན་འབྲེལ་ཡོང་བ་གནང་བ་དང་། འཕྲུལ་རིག་མཐུན་རྐྱེན། སྨན་བཅོས་རྩལ་ལག་ནད་པར་གཅེས་སྤྲས་སོགས་ཀྱི་སྤུས་ཚད་ཕུལ་བྱུང་གི་ཁྱད་ཆོས་འཛོམས་པའི་ཁེ་ལས་སྨན་ཁང་བྱེད་རྒྱུ། ཁེ་ལས་ཁང་གི་ཆེད་གཉེར་བསྒྲུབ་བྱར་དྲིལ་བསྒྲགས་བྱས་པའི་ཧྥོར་ཊིས་འཕྲོད་བསྟེན་ཁེ་ལས་ཁང་ཞེས་པའི་སྨན་ཁང་དང་པོ་ཕྱི་ལོ་2001ལོར་རྒྱ་གར་གྱི་གྲོང་ཁྱེར་ཅན་དི་གར་གྱི་ཉེ་འཁྲིས་གྲོང་ཁྱེར་མོ་ཧ་ལིར་བཙུགས་པ་ནས་བཟུང་། ད་ཆ་རྒྱ་གར་ནང་སྨན་ཁང་32ཙམ་དང་འཛམ་གླིང་གི་རྒྱལ་ཁབ་གཞན་དགུ་ཙམ་ནང་སྨན་ཁང་བཙུགས་ཏེ། སྨན་བཅོས་ཀྱི་མཐུན་རྐྱེན་ཕུན་སུམ་ཚོགས་པའི་ཁེ་ལས་སྨན་ཁང་ཞིག་གི་ངང་རྒྱ་སྐྱེད་གཞི་རྒྱ་ཆེ་བ་བྱ་རྒྱུའི་ཕུགས་བསམ་བཅངས་པའི་ཁེ་ལས་ཁང་ཞིག་ཡིན་འདུག། ཀང་རར་དབུ་འབྱེད་མཛད་སྒོའི་ཐོག་ས་གནས་ཀྱི་གལ་ཆེའི་མི་སྣ་དང་སྒྲིག་འཛུགས་སྐུ་མགྲོན་དུ་ཕེབས་པའི་སར་ས་གནས་ཁྲིམས་བཟོ་བ་སྐུ་ཞབས་བཱ་ལིག་གིས་ཀང་ར་རྫོང་དང་ཉེ་འདབས་ཀྱི་མི་མང་ཚོར་ལྷག་པར་ཛ་དྲག་སྨན་བཅོས་རིགས་ཀྱི་མཐུན་རྐྱེན་གྲོང་ཁྱེར་གཞན་དུ་འགྲོ་མི་དགོས་པར་རྒྱལ་སྤྱིའི་ཚད་ལོངས་པའི་སྨན་བཅོས་ཀྱི་རྩལ་ལག་དང་གཅེས་སྐྱོང་སྤུས་བཟང་པ་ཡོང་རྒྱུར་སྨན་ཁང་འདི་བཞུགས་སྒར་གྱི་ཕྱོགས་སུ་འགྲོ་ལམ་ལ་ཡང་ཁེལ་བའི་ཀང་ར་རྫོང་དུ་གསར་འཛུགས་བྱུང་བ་གསུངས་པ་དང་། Every day getting requests to shift the patient to PGI and to other hospital, Ludhiana. ༸གོང་ས་ཆེན་པོ་མཆོག་གིས་རྟེན་འབྲེལ་འཚམས་འདྲི་དང་བཅས་སྐུ་མགྲོན་གཙོ་བོའི་གསུང་བཤད་བཀའ་དྲིན་སྩལ་གནང་བ་དང་། So now this new hospital, as you mentioned, all the facility, including surgery, heart surgery, these things are wonderful, very good. ༸གོང་ས་མཆོག་གིས་མངའ་ཁུལ་འདིའི་མི་མང་ཚོར་སྤུས་ཀ་ཚད་མཐོ་པོའི་སྨན་བཅོས་ཀྱི་མཐུན་རྐྱེན་འདི་ལྟར་བསྟབས་པར་བསྔགས་བརྗོད་དང་། ལྷག་པར་རྒྱ་གར་འཕགས་ཡུལ་གྱི་གསོ་བ་རིག་པའི་རིག་གཞུང་དང་ཡུལ་མིའི་རིག་རྩལ་ལ་ཐུགས་ཡི་རངས་ཀྱི་བསྔགས་བརྗོད་གནང་བ་དང་། As a doctors and nurses, not only provide medical sort of, what's the treatments, but also, you see, showing your affection. སྨན་པ་དང་སྨན་ཞབས་པ་ཚོས་རང་གི་སྨན་བཅོས་ཀྱི་རྩལ་ལག་ཐོག་ནད་པ་ཚོར་བཅོས་མ་མིན་པའི་མཛའ་བརྩེའི་བརྩེ་དུང་མངོན་པའི་གཅེས་སྐྱོང་གནང་དུས་ནད་པར་དྲག་སྐྱེད་ཡོང་བའི་བློ་གདེང་དམིགས་བསལ་ཡོང་གཞི་ཡོད་སྟབས། བཅོས་མིན་གྱི་མཛའ་བརྩེས་ནད་པར་གཅེས་སྐྱོང་གནང་རྒྱུའི་བཀའ་སློབ་ཡང་གནང་བ་དང་། ནད་པ་སྨན་བཅོས་ལ་བསྡད་སའི་ཉལ་ཁྲི་95དང་བཅས་སྨན་ཁང་འདིའི་ས་ཁུལ་དུ་ཆུ་ཚོད་24འི་རིང་གི་ཛ་དྲག་སྨན་ཞུ་དང་། ཆེས་དེང་དུས་ཀྱི་གློག་པར་རིགས་སྣ་ཚོགས་ལ་སོགས་པའི་སྨན་བཅོས་མཐུན་རྐྱེན་རྒྱལ་སྤྱིའི་ཚད་དང་མཉམ་པ་དང་། ད་དུང་ཆུ་ཚོད་24འི་རིང་སྒོ་ཕྱེ་བའི་སྨན་གྱི་ཚོང་ཁང་ཡོད་པ་སོགས་བྱ་རྒྱུ་ཡིན་འདུག། ཡང་གཟའ་འཁོར་འདིའི་ནང་དུ་ཚན་རིག་པས་སྲིད་པ་ཆགས་ཚུལ་གྱི་བརྟག་ཞིབ་ནང་རྡུལ་ཕྲ་མོའི་རྣམ་གཞག་ཁྲོད་དུ་ཡུན་རིང་བཙལ་བའི་ཁྱད་གཞི་གནད་ཆེ་བའི་རྡུལ་ཕྲ་རབ་ཧིག་སི་བོ་སོན་ཞེས་པ་དེ་འདྲ་བ་ཞིག་མངོན་འགྱུར་བྱུང་བ་གསལ་བསྒྲགས་བྱས་ཡོད་པ་རེད། ཧྥ་རན་སི་དང་སུད་སི་གི་ས་མཚམས་སུ་ས་འོག་ལ་ཀི་ལོ་མི་ཊར་27ཙམ་གྱི་གླིང་སྐོར་ཞིག་ན། ཚན་རིག་པ་ཚོས་ཤིན་ཏུ་ནས་མྱུར་བའི་གློག་གི་མྱུར་ཚད་ལ་རྡུལ་ཕྲ་རབ་ཤུགས་ཆེན་པོས་མཐུག་འཛིང་གིས་བརྟག་དཔྱད་ལན་མང་བྱས་ཏེ། སྲིད་པའི་ཆགས་རབས་དང་འཕེལ་རིམ་གྱི་རྩ་བར་ཡོད་པའི་ཕྲ་རབ་རྡུལ་རྣམས་ཀྱི་གྲུབ་སྟངས་བརྟག་དཔྱད་བྱས་ཏེ་ཡོད་པའི་ནང་། Higgs Boson ཞེས་པ་སྲིད་པའི་གྲུབ་རྫས་མཐར་ཐུག་དེ་མིས་དངོས་སུ་རྙེད་ཡོད་སྲིད་པའི་གནས་ཚུལ་གཟའ་འཁོར་འདི་ནང་བཏོན་ཡོད་པ་རེད། Higgs Boson ཞེས་པའི་རྡུལ་དེ་གང་ཡིན་པ་དང་དེའི་གནད་འགག་གང་ཡིན་ཞེ་ན། ཚན་རིག་པས་སྲིད་པའི་ཆགས་སྟངས་དང་མུ་མཐུད་སྟངས་སྐོར་ལ་རྩད་ཞིབ་ནང་1964ལོར་ཚན་རིག་པ་དྲུག་གིས་ཕྲ་ཞིབ་དངོས་པོ་རིག་པའི་དབྱིན་སྐད་དུ་Standard Model ཞེས་པའི་ལྟ་གྲུབ་བཏོན་ཡོད་པ་དང་། དེའི་ནང་སྲིད་པའི་གྲུབ་རྫས་མཐར་ཐུག་ཕན་ཚུན་ཡང་སྙིང་གང་གིས་འཛིན་གྱི་ཡོད་པ་འགྲེལ་བརྗོད་མི་ཤེས་པའི་ཐད། གློག་ཡུལ་ནུས་ཤུགས་སམ་བེམ་གཟུགས་དབྱིན་སྐད་ནང་Boson ཞེས་པ་འགྲེལ་བརྗོད་བྱེད་མ་ཤེས་པ་ཅིག་ཡོད་པ། ཚན་རིག་པ་དྲུག་པོ་དེའི་གྲས་Peter Higgs ཞུ་བའི་འདོད་ཚུལ་བཏོན་ཡོད་པ་དང་། དེ་དངོས་ཁམས་ཀྱི་རྩིས་ནང་བཅུག་དུས་བེམ་གཟུགས་ཀྱི་སྤྱི་རྫས་འགྲེལ་བརྗོད་དང་ཚོད་དཔག་བརྒྱབ་ཐུབ་པ་ཞིག་ལ་འགྱུར་གྱི་ཡོད་ཀྱང་། ད་བར་དངོས་སུ་སྟོན་རྒྱུ་མེད་པར་ཚན་རིག་པའི་ཁྲོད་དུ་ལྟ་གྲུབ་དེ་ཇི་ལྟར་བྱེད་དགོས་མིན་གྱི་གནས་སྟངས་ཡོད་འདུག་དེ་དོན་སུད་སི་དང་དབྱིན་ཡུལ་གྱི་ས་མཚམས་སུ་ཨ་སྒོར་ས་ཡ་མང་པོའི་འགྲོ་གྲོན་འོག་ཡུ་རོབ་ཀྱི་སན་ཉམས་ཞིབ་བསྟི་གནས་སུ་དུས་བཀག་འོག་ཕན་ཚུན་རང་དབང་ཅན་གྱི་རུ་ཁག་གཉིས་ཀྱིས་ད་བར་རྡུལ་ཕྲ་མོ་ཐེར་འབུམ་མང་པོ་ཤུགས་ཆེན་པོས་མཐུག་འཛིང་གིས་བརྟག་དཔྱད་ཞིབ་འཇུག་བྱས་པའི་རྗེས། ཉེ་དུས་ཚན་རིག་པའི་ཚོགས་ཁག་དེ་གཉིས་ཀྱིས་གློག་ཡུལ་ནུས་ཤུགས་ཧིག་སི་གིས་འགྲེལ་བརྗོད་བྱས་པ་ལྟ་བུ་ཞིག་ཡོད་ཚུལ་ཕན་ཚུན་རང་དབང་གི་བརྟག་དཔྱད་ནང་མངོན་འགྱུར་བྱུང་ཡོད་པ། རེས་གཟའ་ལྷག་པའི་ཉིན་ཚན་རིག་གི་བསྟི་གནས་དེས་གསལ་བསྒྲགས་བྱས་ཡོད་པ་དང་། A combined significance of five standard deviations. ཚན་རིག་པ་དང་སློབ་ཕྲུག་གསར་འགོད་པ་དེ་བཞིན་སྲིད་དོན་པས་ཀྱང་དགའ་བསུ་དང་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། གསར་དུ་རྟོགས་པའི་གློག་ཁམས་ཀྱི་ནུས་ཤུགས་ཕྲ་མོ་དེ་ཧིག་སི་རྡུལ་ཞེས་པ་དེ་དང་འདྲ་ཀྱང་ད་དུང་ཞིབ་འཇུག་མང་པོ་བྱེད་དགོས་ཡོད་པ་དང་། དུས་མཚུངས་རྟོག་ཞིབ་དེ་ནི་དོན་སྙིང་ཧ་ཅང་ཆེ་བ་དབྱིན་ཇིའི་ཚན་རིག་པ་Tom Kimball གྱིས་གསུངས་པར། Well, it's a tremendous advance. There's no doubt about it. They've made a very significant discovery. བརྒྱུད་ལམ་ཁག་ནང་ཕྲ་རབ་ཀྱི་ནུས་ཤུགས་དེར་བཀོད་པ་པོའི་རྡུལ་ཞེས་ཀྱང་འབོད་བཞིན་ཡོད་པར། འཇིག་རྟེན་བཀོད་པ་པོ་ཁས་མི་ལེན་མཁན་ཚན་རིག་པ་ཚོས་མིང་དེར་འདོད་པ་བྱེད་ཀྱི་མེད་པའི་གནས་ཚུལ་ཡོད་པ་དང་། གལ་ཏེ་གསར་རྙེད་གློག་རྡུལ་དེ་ཧིག་སི་རྡུལ་ཡིན་ན་སྲིད་པ་ཆགས་རབས་དང་དངོས་ལུགས་འགྲེལ་བརྗོད་བྱས་པར་Standard Model ལྟ་གྲུབ་དེ་ཆ་ཚང་བ་ཞིག་ཆགས་ཀྱི་ཡོད་འདུག། འདས་པའི་ཉིན་ཤས་རིང་རྒྱ་ནག་གི་སི་ཁྲོན་ཞིང་ཆེན་གྱི་གྲོང་ཁྱེར་ཤི་ཧྥང་ནང་ས་གནས་མི་མང་སྟོང་ཕྲག་མང་པོས་འདུ་འཛོམས་ཀྱིས་རྔམ་སྟོན་ཁྲོམ་སྐོར་བྱས་ཏེ། ཁོར་ཡུག་ལ་གནོད་འཚེ་ཆེན་པོ་ཡོད་པའི་བཟོ་གྲྭ་ཆེན་པོ་ཞིག་རྒྱག་རྒྱུའི་འཆར་གཞི་ཡོད་པ་དེར་ངོ་རྒོལ་བྱས་ཡོད་པ་རེད། དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། སི་ཁྲོན་ཞིང་ཆེན་གྱི་ཧྲི་ཧྥང་གྲོང་ཁྱེར་ནང་འདས་པའི་ཉིན་ཤས་རིང་མི་མང་སྟོང་ཕྲག་མང་པོས་ས་གནས་གཞུང་གི་ལས་ཁུངས་མདུན་དུ་རྔམ་སྟོན་ཁྲོམ་སྐོར་བྱས་ཏེ། གྲོང་ཁྱེར་འདིའི་ནང་ཟངས་ཀྱི་བཟོ་གྲྭ་ཆེན་པོ་ཞིག་འཛུགས་རྒྱུའི་ལས་གྲྭ་དེར་ངོ་རྒོལ་བྱས་ཡོད་པ་རེད། རྒྱ་མིའི་སྒོར་མོ་དུང་ཕྱུར་བཅུ་ཕྲག་འགའ་ཞིག་གིས་ཟངས་ཀྱི་བཟོ་གྲྭ་ཆེན་པོ་དེ་བརྒྱབ་ཚེ། ས་གནས་དེའི་མཁའ་རླུང་སོགས་ཀྱི་རང་བྱུང་ཁོར་ཡུག་ལ་གནོད་འཚེ་ཆེན་པོ་བྱུང་སྟེ། མཐར་མི་མང་ལ་ན་ཚ་སྣ་ཚོགས་ཡོང་རྒྱུའི་གནས་ཚུལ་དེ་གྲོང་ཁྱེར་མི་མང་ནང་ཁྱབ་པའི་རྗེས། ཐོག་མར་རེས་གཟའ་ཉི་མའི་ཉིན་ཧྲི་ཧྥང་གྲོང་ཁྱེར་ནང་གི་སློབ་མ་དང་མི་མང་སྟོང་ཕྲག་འགའ་ཞིག་གིས་གཞུང་གི་ལས་ཁུངས་མདུན་དུ་རྔམ་སྟོན་ཁྲོམ་སྐོར་བྱེད་འགོ་ཚུགས་ཡོད་པ་དང་། ངོ་རྒོལ་ལས་འགུལ་དེར་གཞུང་གི་ཉེན་རྟོག་མི་སྣ་འབོར་ཆེན་བཏང་སྟེ། སྤྱི་བྱིངས་ཀྱི་དུག་རླངས་བཏང་བ་དང་། ཁྲོམ་སྐོར་བར་ཉེན་རྟོག་མི་སྣས་ཉེས་རྡུང་བཏང་སྟེ་མི་མང་པོར་རྨས་སྐྱོན་བྱུང་བ་མ་ཟད། འདས་པའི་ཉིན་ཤས་རིང་ངོ་རྒོལ་རྔམ་སྟོན་ནང་ཞུགས་མཁན་གྱི་མི་མང་པོ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། ད་རེས་ཀྱི་གནས་ཚུལ་དེ་བྱུང་བའི་རྗེས་ལ་རྒྱ་ནག་ནང་གི་དྲ་ལམ་ཁག་གི་ཐོག་ཉེན་རྟོག་མི་སྣས་ཁྲོམ་སྐོར་བར་ཉེས་རྡུང་བཏང་བའི་གནས་ཚུལ་མང་པོ་ཞིག་སྤེལ་ཏེ། རྒྱ་ནག་ནང་གི་དྲ་ལམ་བེད་སྤྱོད་བཏང་མཁན་ཚོས་ཉེན་རྟོག་མི་སྣའི་རྩུབ་སྤྱོད་ཀྱི་བྱེད་སྟངས་དེ་ཚོར་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ཁྲོམ་སྐོར་གྱི་གནས་ཚུལ་དེ་བྱུང་བའི་རྗེས། རེས་གཟའ་ལྷག་པའི་ཉིན་ཧྲི་ཧྥང་གྲོང་ཁྱེར་སྲིད་གཞུང་གིས་ཟངས་ཀྱི་བཟོ་གྲྭའི་འཛུགས་སྐྲུན་གྱི་ལས་གྲྭ་དེ་གནས་སྐབས་རིང་མཚམས་འཇོག་བྱེད་རྒྱུའི་ཁས་ལེན་བྱས་འདུག། ཧོང་ཀོང་ནང་ཡོད་པའི་རྒྱ་ནག་གི་སྲིད་དོན་ལ་ཉམས་ཞིབ་གནང་མཁན་ཇོ་ནི་ལུའུ་གིས། དེང་སྐབས་རྒྱ་ནག་ནང་གི་མི་མང་ཚོས་རང་བྱུང་ཁོར་ཡུག་ལ་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་གཞུང་དང་ཁ་གཏད་བཅག་པའི་གནས་ཚུལ་དེའི་རིགས་མང་དུ་འགྲོ་གི་ཡོད་རེད་ཅེས་གསུངས་པ་དང་། ཡང་ཁོང་གིས། We know that while there is the transition of power in the latter part of this year, ད་ལོའི་ལོ་མཇུག་ཏུ་རྒྱ་ནག་དམར་ཤོག་གི་འགོ་ཁྲིད་ལ་འགྱུར་ལྡོག་གཏང་དགོས་ཀྱི་ཡོད་པས། དུས་ཚོད་འདིའི་རིང་ལ་རྒྱ་ནག་གཞུང་གིས་ངོ་རྒོལ་ལས་འགུལ་དེའི་རིགས་ལ་མུ་མཐུད་ནས་དྲག་གནོན་བྱེད་མདོག་ཁ་པོ་རེད་ཅེས་གསུངས་འདུག། ཡང་དེའི་བར་ན། ཉེ་སྔོན་གྲོང་ཁྱེར་དེའི་མི་མང་བརྒྱ་ཕྲག་མང་པོས་གྲོང་ཁྱེར་སྲིད་གཞུང་གི་མདུན་དུ་བསྐྱར་དུ་འདུ་འཛོམས་བྱས་ཏེ། བཀག་ཉར་བྱས་པའི་མི་ཚོ་གློད་གྲོལ་གཏང་དགོས་པའི་འདུན་པ་བཏོན་པའི་རྗེས། མི་དྲུག་མ་གཏོགས་ཁྲོམ་སྐོར་ནང་བཀག་ཉར་བྱས་པ་གཞན་རྣམས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། རིང་མིན་དབྱིན་ཡུལ་དུ་རྒྱལ་སྤྱིའི་ཨོ་ལིམ་ཕིག་རྩེད་འགྲན་འཚོགས་འཆར་ཡོད་སར་བདེ་འཇགས་སྲུང་སྐྱོབ་ཐོག་དམིགས་བསལ་དོ་སྣང་བྱུང་བཞིན་ཡོད་པ་དང་། དེའི་སྐོར་པད་མ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་གྲགས་ཆེ་བའི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་བྱེད་པར་ཉིན་གྲངས་20་ལས་ལྷག་མེད་པའི་དུས་འདིར། དབྱིན་ཡུལ་གྱིས་ཐོག་མཐའ་བར་གསུམ་གྱི་བདེ་འཇགས་སྲུང་སྐྱོབ་ཀྱི་ཐོག་ལ་ཧ་ཅང་གནད་དུ་སྨིན་པའི་གྲ་སྒྲིག་བཀོད་འདོམས་བྱེད་བཞིན་པ་དང་། འཛམ་གླིང་གི་རྒྱལ་ཁབ་གང་ས་ནས་འབྱོར་བཞིན་པའི་རྩེད་འགྲན་བ་དང་སྐུ་ཚབ་རྣམ་པའི་སྣེ་ལེན་དང་། ལྷག་པར་དུ་རྩེད་སྣ་འགྲན་བསྡུར་གྱི་མཛད་རིམ་ཁག་ཚགས་ཚུད་ཞིང་ལམ་ལྷོང་ལྡན་པ་ཡོང་རྒྱུར་དམིགས་ཏེ། གྲ་སྒྲིག་ཚ་ཚ་འུར་འུར་ངང་བྱེད་བཞིན་ཡོད་པ་རེད། ཨོ་ལིམ་པིག་རྩེད་འགྲན་གྱི་མགྲོན་བདག་རྒྱལ་ཁབ་དེ་ཡིས་གྲ་སྒྲིག་བྱེད་ཡག་གི་སྣ་ཁ་ནི་མང་ཞིང་། དེ་ཚོའི་གྲས་སུ་རྩེད་འགྲན་གྱི་སྒོ་འབྱེད་དང་མཇུག་བསྡོམས་མཛད་སྒོ་དང་། རྩེད་སྣ་སོ་སོ་གྲུབ་མཚམས་སུ་རྒྱལ་ཁ་ཐོབ་མཁན་སོ་སོའི་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་པ་སོགས་ཀྱི་དུས་སུ། རྒྱལ་དར་སྒྲེང་འཛུགས་བྱེད་ཕྱོགས་བཅས་པའི་ནང་ལ་འཐུས་ཚང་ངེས་པར་དགོས་གལ་ལྟར་སྦྱོང་བརྡར་ཚིམ་ལུས་མེད་པ་ཞིག་སྤྲོད་མུས་ཡིན་པ་རེད། ལས་དོན་དེ་ཚོ་དང་དེ་བཞིན་བདེ་སྲུང་གི་གོ་ལག་དང་འཕྲུལ་རིག་ཇེ་མང་འགྲེམས་འཇོག་བྱས་པའི་ཐོག་ལ། དབྱིན་ཡུལ་གྱིས་ས་མཚོ་གནམ་གསུམ་གྱི་ཐོག་ནས་བདེ་འཇགས་སྲུང་སྐྱོབ་ཚུལ་བཞིན་བྱེད་མཁན་བདེ་སྲུང་དཔུང་སྡེ་ཁྲི་ཚོ་བརྒལ་བའི་གྲ་སྒྲིག་ཨང་གསར་བྱེད་བཞིན་ཡོད་པ་རེད། Right, and your toes look brilliant. དེ་དང་ཕྱོགས་མཚུངས་དབྱིན་ཇིའི་སྲིད་བློན་ཌེ་བིད་ཁེམ་རོན་གྱིས། དབྱིན་ཡུལ་གྱིས་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་གནང་ཡག་དེ་ཡིས་རང་ཡུལ་གྱི་དཔལ་འབྱོར་ལ་དབྱིན་ཇིའི་དངུལ་ལོར་པའུན་ཌི་ཐེར་འབུམ་13་ལྷག་གི་ཁེ་ཕན་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་བཞག། Now, there's a further reason why the Games have got to be great for Britain too. རྩེད་འགྲན་དེ་དག་ནི་དབྱིན་ཡུལ་གྱི་དཔལ་འབྱོར་འཕེལ་རྒྱས་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད། རྩེད་འགྲན་གོ་སྒྲིག་བྱེད་ཡག་ནི་རྒྱས་སྤྲོས་བྱས་པ་ཞིག་མིན་པར། དེ་ནི་དཔལ་འབྱོར་ཉམས་རྒུད་ཀྱི་སྐབས་སུ་ལས་རིགས་བསྐྲུན་རྒྱུ་དང་དཔལ་འབྱོར་འཕེལ་རྒྱས་ཆེད་ངེས་པར་དགོས་ཡག་ཞིག་ཆགས་ཡོད་རེད། Everything we can out of these games to support jobs and to support growth in the economy. སྐུ་ཞབས་ཁེམ་རོན་གྱིས་ད་རེས་དབྱིན་ཡུལ་ནས་ཨོ་ལིམ་པིག་རྩེད་འགྲན་སྐབས་སུ་བདེ་འཇགས་སྲུང་སྐྱོབ་དང་རྩེད་སྣ་གོ་སྒྲིག་སོགས་ཚགས་ཚུད་གནང་བའི་བརྒྱུད་རིམ་གྱི་ནང་ལ། དབྱིན་ཡུལ་ལ་གསེར་གྱི་རྒྱུ་ནོར་ཐོབ་པ་ལྟར་དཔལ་འབྱོར་འཕེལ་རྒྱས་གཏོང་རྒྱུར་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཐུགས་ཁུར་བཞེས་ཀྱི་ཡོད་པའི་འགྲེལ་བརྗོད་གནང་འདུག། གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་ཨ་མི་རི་ཀའི་ནང་དུ་རྒྱལ་ས་ཝ་ཤིང་ཊོན་གཙོས་པའི་རྒྱལ་ཡོངས་སུ་ཕྱི་ཟླ་7་པའི་ཚེས་4་ཉིན་གླུ་དབྱངས་ཀྱི་འགྲོ་དོན་དང་འགྲེམས་སྟོན་སྣ་ཚོགས་ཀྱི་རུ་སྒྲིག་ཁྲོམ་སྐོར། གླིང་ག། མཚན་མོ་ནམ་མཁའི་ངོས་ལ་ལྟད་མོ་ཆེ་བའི་ཤོ་སྦག་སྤར་བ་སོགས་ཀྱི་ངང་1976་ལོར་ཨ་རིའི་ཐོག་མའི་མངའ་སྡེ་13་རྣམས་ཀྱིས་དབྱིན་ཇིའི་དབང་སྒྱུར་འོག་ནས་ལོགས་སུ་རང་བཙན་རྒྱལ་ཁབ་ཞིག་ལ་གསལ་བསྒྲགས་བྱས་པའི་དུས་དྲན་ཉིན་མོར། དམག་དཔུང་རྣམས་ལ་གུས་འདུད་མཛད་སྒོ་དང་བཅས་དགའ་སྟོན་སྲུང་བརྩི་རྒྱ་ཆེ་བྱེད་སྲོལ་ཡོད་པ་བཞིན་བྱུང་བའི་ཁྲོད་དུ། ཨ་མི་རི་ཀའི་རང་བཙན་གསལ་བསྒྲགས་བྱེད་ཡུལ་པེན་སིལ་ཝེ་ནི་ཡའི་གྲོང་ཁྱེར་ཧྥི་ལ་ཌེལ་ཧྥི་རུ། དགའ་སྟོན་ལྟད་མོའི་ཁྲོད་དུ་འགྲེམས་སྟོན་སྣ་ཚོགས་ཀྱི་རུ་སྒྲིག་བྱས་པའི་ཁྲོད། བོད་ཀྱི་གཡག་དཀར་པོ་ཞིག་ཀྱང་བོད་ལུགས་ཀྱི་རྔ་རོལ་དང་བཅས་ཁྲོམ་སྐོར་ནང་གཟིགས་རྒྱུ་ཡོད་པ་རེད། གཡག་དང་ལྷན་དུ་བོད་ཆས་ཆས་པའི་བོད་མི་ཕོ་མོ་ཁག་ཅིག་གིས་བོད་ཀྱི་རྒྱལ་དར་བསྒྲེངས་ཤིང་གླུ་གར་སོགས་འཁྲབ་སྟོན་ངང་བོད་མིའི་རིག་གཞུང་དུས་ཆེན་དེའི་ཉིན་ཡང་དགའ་སྟོན་བྱས་པ་དང་འབྲེལ། ཨ་རིའི་ནང་བོད་མིའི་སྐོར་གོ་རྟོགས་ད་དུང་ཆེ་བ་ཡོང་བ་གནང་འདུག། ཁོང་རྣམ་པ་ནི་ཨ་རིའི་མངའ་སྡེ་འདིའི་ནང་བཞུགས་པའི་བོད་མི་ཡིན་པ་རེད། བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱིས་ཨབ་གྷ་ནི་སི་ཐན་ནང་གི་དམག་དཔུང་ལ་དགོས་མཁོའི་སྐྱེལ་ལམ་པ་ཀི་སི་ཐན་བརྒྱུད་པའི་བརྒྱུད་ལམ་པ་ཀི་སི་ཐན་གྱིས་ཟླ་བ་8་ཙམ་བཀག་པའི་རྗེས་སུ་གཟའ་འཁོར་འདིའི་ནང་སླར་སྒོ་མོ་ཕྱེ་སྟེ་བྱང་མཚོ་ཨེཊ་ལན་ཊིག་དམག་དོན་སྒྲིག་འཛུགས་ཀྱི་དོས་སྐྱེལ་རླངས་འཁོར་སྡེ་ཚན་དང་པོ་དེ་པ་ཀི་སི་ཐན་བརྒྱུད་དེ་ཨབ་གྷ་ནི་སི་ཐན་ནང་དུ་ཁ་ས་ཕྱིན་ཚར་ཡོད་པ་རེད། ན་ནིང་སྤྱི་ཟླ་11་ནང་ཨ་རིའི་མཁའ་དམག་གིས་ཨབ་གྷ་ནི་སི་ཐན་གྱི་ས་མཚམས་སུ་མེ་འཕེན་ཞིག་ནང་ནོར་ནས་པ་ཀི་སི་ཐན་གྱི་དམག་མི་24་ཙམ་རྐྱེན་འདས་སོང་བར། ཨ་རིའི་ཕྱི་སྲིད་དྲུང་ཆེ་ཁི་ལིན་ཊོན་གྱིས་དགོངས་དག་ཞུས་གནང་བའི་རྗེས་བརྒྱུད་ལམ་དེ་སླར་སྒོ་མོ་ཕྱེ་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་རེས་གཟའ་ཕུར་བུའི་ཉིན་འོས་འདེམས་རྒྱབ་སྐྱོར་གྱི་ལས་དོན་གཏམ་བཤད་ཅིག་སྐབས། ཨ་མི་རི་ཀའི་རླངས་འཁོར་བཟོ་ཚོང་ཁང་ཚོར་ཨ་སྒོར་ཐེར་འབུམ་3་ཙམ་གྱི་གྱོང་གུད་བྱུང་བའི་རྒྱུ་རྐྱེན་ནི། རྒྱ་ནག་གི་ཚུལ་མིན་བྱེད་སྒོ་ཡིན་པ་འཛམ་གླིང་ཚོང་དོན་སྒྲིག་འཛུགས་ལ་སྐྱོན་བརྗོད་ཞུ་གཏུག་གནང་འཆར་ཡོད་པ་གསུངས་ཡོད་པ་རེད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་བཅར་འདྲི་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་རྒྱས་པ་རྣམས་རླུང་འཕྲིན་ལས་རིམ་བརྒྱུད་བྱས་བོད་ནང་གི་སྔ་དྲོའི་དུས་ཚོད་དང་ཉིན་གུང་གི་དུས་ཚོད། མཚན་མོའི་དུས་ཚོད་བཅས་སུ་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་སོགས་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་ལས་རིམ་གྱི་བརྗོད་བྱ་ནི་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་སྐོར་ཡིན། བགྲོ་གླེང་འགོ་མ་ཚུགས་པའི་གོང་དེར། དྲ་རྒྱའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གསར་པ་ངོ་སྤྲོད་དང་། དྲ་ལམ་གྱི་ལྟད་མོ་ངོ་མཚར་ཅན་མཚམས་སྦྱོར་བྱེད་པའི་ལེ་ཚན། དྲ་ནང་གི་བོད་ཅེས་པ་དེ་ལ་གཟིགས་པར་ཞུ། དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་གི་སྒང་དུ་ད་བེད་སྤྱོད་གཏོང་སྟངས་དང་བེད་སྤྱོད་གཏོང་མཁན་རིགས་མང་པོ་ཡོད་པ་དེ་ཡིན་ན་ད་སྐབས་དར་སྲོལ་ཆེན་པོ་ཆགས་ཡོད་ལ། ཁག་ཅིག་གིས་ཡིན་ན་རང་གི་ཉི་མ་རེ་རེ་གི་མི་ཚེ་དང་འདྲ་པར་སྤེལ་ཏེ་གྲོགས་པོ་སྒྲིག་རྒྱུ་བེད་སྤྱོད་གཏོང་གི་ཡོད་ལ། ཡང་ཁག་ཅིག་གིས་སོ་སོ་གནས་སྡོད་བྱེད་ས་གི་སྤྱི་ཚོགས་ཀྱི་ཁྲོད་ཀྱི་གནད་དོན་མང་པོ་ཅིག་འགན་མཉམ་ལས་ཀྱི་སྒོ་ནས་གནས་ཚུལ་ཐེར་འདོན་བྱེད་པར་ཡང་བེད་སྤྱོད་གཏོང་གི་ཡོད། དེ་མ་ཟད་ཡང་གཞན་ཁག་ཅིག་གིས་མི་མང་གི་སྟོབས་ཤུགས་བསྡུ་ས་ཅིག་ལ་ངོས་འཛིན་གྱི་སྒོ་ནས་དྲ་རྒྱའི་སྒང་དུ་གསར་བརྗེ་ཡིན་ན་ཡང་མང་པོ་ཅིག་ལངས་གི་ཡོད་རེད། དཔེ་དེ་མཚུངས་བཞིན་དུ། པོ་ཁྲིན་ཅེས་བོད་མི་ཚོས་འབོད་ཀྱིན་ཡོད་པའི་ཝེ་པོ་གི་སྒང་དུ་བོད་ཀྱི་ན་གཞོན་ཕོ་གསར་ཅིག་གིས་བོད་མདོ་ཁམས་དར་རྩེ་མདོ་ཡི་ས་ཁུལ་ཅིག་ཏུ་གཏེར་ཁ་སྔོག་འདོན་བྱེད་ཀྱིན་པའི་གནས་ཚུལ་ཐེར་འདོན་བྱས་འདུག་གནས་ཚུལ་ཐེར་འདོན་དེའི་ནང་དུ། དངུལ་སྒོར་དེ་འདྲ་གལ་ཆེན་པོ་རེད་དམ། ཐ་ན་རང་གི་སྐྱེས་ཤིང་འཚར་བའི་ས་གཞི་དང་མེས་པོ་གོང་མ་དེ་ཚོ་གི་འཚོ་བ་སྐྱེལ་ས་གི་ཁྱིམ་གཞི་ཡང་བཙོང་ཐུབ་པ་རེད་དམ། ངོ་མ་མི་སེམས་སྐྱོ་བོ་རེད་འདུག་སི་ཁྲོན་དར་རྩེ་མདོ་ཡི་གངས་དཀར་རི་བོ་ཤང་གཡུ་ལུང་ཞེས་སྡེ་བར་ད་ལོ་བསྐྱར་དུ་གཏེར་ཁ་སྔོག་འདོན་བྱེད་འགོ་བཙུགས་སོང་། ཁྱིམ་ཚང་རེ་ལ་རྒྱ་སྒོར་ཁྲི་8་རེ་སྤྲད་པ་རེད་ཟེར། རྒྱ་སྒོར་ཁྲི་8་རེ་ཡིས་ཡུལ་སྐོར་ལྗོངས་རྒྱུ་གི་ཁྱིམ་གཞི་འདི་འདྲ་འཕྲོ་བརླག་གཏོང་བ་མ་ཤེས་པ་རེད་དམ། ཝེ་པོ་གི་སྒང་གི་དྲ་གྲོགས་རྣམ་པ། ང་ཚོ་ཚང་མ་མཉམ་འབྲེལ་གྱི་ཐོག་ནས་རང་གི་གཙང་ཞིང་དྭངས་བའི་ཕ་གཞིས་སྲུང་སྐྱོབ་ཀྱི་ནུས་པ་ཅིག་འདོན་ཐུབ་པ་བྱེད་དང་ཅེས་འབོད་སྐུལ་ཞུས་འདུག་གོང་གི་པོ་ཁྲིན་གྱི་སྟེང་གི་འབོད་སྐུལ་གྱི་གནས་ཚུལ་དེ་ཚོ་བརྒྱུད་འགོད་བྱེད་མཁན་དང་བསམ་ཚུལ་སྤེལ་མཁན་ཡིན་ན་རྒྱ་རིགས་དང་བོད་རིགས་མང་པོ་ཅིག་རེད་འདུག་ད་ཡང་དེ་རིང་ལེ་ཚན་གྱི་ནང་དུ་ངས་ཁིག་སི་ཊར་ཊར་ཅེས་པའི་དྲ་ལམ་ཅིག་ངོ་སྤྲོད་ཞུ་འདོད་བྱུང་། ཁིག་སི་ཊར་ཊར་ནི་མི་སྒེར་གྱི་ལས་འཆར་སྤེལ་ས་དང་ཡང་མི་སྒེར་གྱི་ལས་འཆར་མ་འདྲ་བ་ལ་མ་རྩ་བསྡུ་འགོད་བྱེད་ས་གི་དྲ་ཚིགས་ཅིག་ཡིན་པས། ཉེ་ཆར་བོད་ཀྱི་དེང་རབས་སྒྱུ་རྩལ་བ་བསྟན་འཛིན་རིག་གྲོལ་ལགས་ཀྱིས་བོད་ནང་ནས་ས་སྐྱེལ་འདྲེན་བྱས་ཏེ། སྐྱབས་བཅོལ་བོད་མི་དེ་ཚོ་ལ་ད་ཡུན་རིང་པོར་ཁ་བྲལ་ཡོད་པའི་བོད་ནང་གི་ས་ལ་རེག་ཐུབ་པར་བྱས་པའི་སྒྱུ་རྩལ་གསར་བཞེངས་ཀྱི་ལས་འགུལ་ཅིག་བྱུང་བའི་བརྒྱུད་རིམ་དེ་ད་ལྟ་ཕ་ས་བུ་ཐུག་ཅེས་པའི་གློག་བརྙན་ཅིག་བཟོ་འཆར་ཡོད་འདུག་བསྟན་འཛིན་རིག་གྲོལ་ལགས་ཀྱི་སྒྱུ་རྩལ་གསར་བཞེངས་ཀྱི་ཐབས་ལམ་དེ་གློག་བརྙན་དུ་བསྒྱུར་འདོད་མཁན་ནི་བོད་ཀྱི་གློག་བརྙན་བཟོ་སྐྲུན་པ་དང་འཁྲབ་ཁྲིད་པ་བསྟན་འཛིན་ཚེ་བརྟན་ལགས་རེད་ལ། ཡང་གློག་བརྙན་དེ་བཟོ་བར་དངུལ་གྱི་འགྲོ་སོང་གཏོང་དགོས་དུས་སྐབས་ལ་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཁིག་སི་ཊར་ཊར་ཅེས་པའི་དྲ་ངོས་འདི་བརྒྱུད་དེ་ཕ་ས་བུ་ཐུག་ཅེས་པའི་གློག་བརྙན་འདི་བཟོ་བའི་མ་རྩ་བསྡུ་འགོད་བྱེད་ཀྱི་འདུག་བསྟན་འཛིན་ཚེ་བརྟན་གྱིས་ཁིག་སི་ཊར་ཊར་སྒང་དུ་ཕ་ས་བུ་ཐུག་གི་གློག་བརྙན་དེ་བཟོ་བའི་མ་རྩ་བསྡུ་འགོད་ཀྱི་སྐོར་ནས་སི་ཀེབ་བརྒྱུད་དེ་ང་ལ་འདི་འདྲ་ཅིག་འགྲེལ་བརྗོད་གནང་སོང་། ད་ང་རང་ཚོ་ད་ད་ལྟ་གློག་བརྙན་དེ་བཟོ་གི་ཡོད་ཙང་གློག་བརྙན་ནམ་རྒྱུན་ནས་གློག་བརྙན་བཟོ་ཡ་ལ་ཡ་འགྲོ་སོང་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་ད་ལྟ་བར་དུ་པར་རྒྱག་ག་འགྲོ་ཡ་དང་ལས་ཀ་མང་པོ་ཅིག་ད་འགྲོ་སོང་དེ་ང་རང་ཚོ་སོ་སོས་འདུག་སེ་བཏང་བྱས་བཟོས་པ་རེད་བ། ད་ཡིན་ནའི་ད་ང་ཚོ་ལས་ཀ་བྱེད་པའི་སྒང་ལ་ཡ་ད་ས་གི་ལས་འགུལ་དེ་ཚར་བའི་སྒང་ལ་བོད་མི་མང་པོ་ཅིག་གིས་ང་རང་ཚོ་ལ་གསུང་ཡ་ལ་ཡ་ད་འདི་ཁྱེད་རང་ཚོ་ལས་འགུལ་དེ་དཔེ་ཡག་པོ་འདུག་རྗེས་མ་ནས་དེ་འདྲའི་འདྲ་བོ་ཅིག་གནང་གི་ཡིན་ན་ཨ་ནི་ང་རང་ཚོ་ལ་ཡིན་གཅིག་མིན་གཅིག་གསུང་རོགས་བྱེད་ང་ཚོས་རྒྱབ་སྐྱོར་བྱེད་འདོད་འདུག་བྱས་བྱས་འདུག་ལབ་མཁན་མང་པོ་བྱུང་སོང་རེད་བ། བྱས་ཙང་ད་ང་ཚོས་ཀྱི་ད་དེ་ད་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་དང་མཉམ་དུ་འཛུལ་ཞུགས་བྱེད་ཡ་གི་གོ་སྐབས་དེ་ད་མི་མང་ལ་སྤྲད་ན་བསམ་བྱས་ཨ་ནི་kickstarter.com་ལ་ཨ་ནི་ང་ཚོས་ཀྱི་ད་ལྟད་མོའི་གི་ད་ལས་འགུལ་དེ་འདུག་སེ་ཡར་བཅུག་ཡོད་རེད་བ། ད་ད་ལྟ་བར་དུ་ང་ཚོ་ད་ལས་འགུལ་དེ་Kickstarter་ནང་བཅུག་ནས་ད་ཉི་མ་30་འདུག་སེ་འགྲོ་གི་འདུག་རེད་བ། ཉི་མ་30་རིང་ག་ལ་ཡ་ད་ལྟ་བར་དུ་ད་ང་ཚོ་ཞལ་འདེབས་30000་ཅིག་རག་ཤག་རེད་བ། ད་ཉི་མ་9་ལྷག་ཡོད་རེད། ཉི་མ་9་ནང་ལོགས་ལ་ད་ང་ཚོ་མཐའ་མ་དེ་ལ་50000་ལོངས་པ་བྱེད་དགོས་རེད། ད་ཡིན་ནའི་Kickstarter་ནང་ལོགས་ལ་གལ་སྲིད་ད་ང་རང་ཚོའི་གི་ད་སྒྲིག་བཞག་རྒྱུ་50000་དེ་གལ་སྲིད་མ་ལོངས་པ་ཡིན་ན་དངུལ་ད་ལྟ་བར་དུ་ད་ཞལ་འདེབས་གནང་རྒྱུ་གང་ག་མི་ལ་ཕར་རང་འཇགས་སློག་བྱས་ཨ་ནི་ང་ཚོས་ད་གློག་བརྙན་བཟོ་ཡ་གི་དེ་ལ་ཡ་དངུལ་རག་གི་ཡོད་མ་རེད། ད་བྱས་ཙང་ད་ཉི་མ་9འི་ནང་ལོགས་ལ་ཡ་ད་ང་ཚོ་ད་50000་ཟིན་དགོས་ཡ་གི་འདུག་འཆར་གཞི་འདྲ་བོ་ཅིག་རེད། བསྟན་འཛིན་ཚེ་བརྟན་ལགས་ནི་ལྷོ་ཀོ་རི་ཡ་གི་རིག་གཞུང་ལྷན་ཁང་དང་གློག་བརྙན་ལྷན་ཚོགས་གཉིས་ཀྱིས་ད་ཨེ་ཤ་ཡའི་གློག་བརྙན་བཟོ་སྐྲུན་པ་གི་སློབ་ཡོན་བྱ་དགའ་རག་སྟེ། ལོ་3་གྱི་རིང་ལ་ལྷོ་ཀོ་རི་ཡ་གི་གློག་བརྙན་སློབ་གྲྭ་ཅིག་ཏུ་འཁྲབ་ཁྲིད་པ་དང་འཁྲབ་གཞུང་འབྲི་བའི་ཕྱོགས་ནས་སློབ་གཉེར་གནང་མྱོང་། བསྟན་འཛིན་ཚེ་བརྟན་ནི་བོད་མི་ཚང་མ་གིས་ད་ཤེས་ངེས་པའི་ཉི་མ་སྤྲིན་པའི་འོག་ནས་ཅེས་པའི་གློག་བརྙན་དེའི་གི་ད་བཟོ་སྐྲུན་པ་ཡིན་ལ། ཐེངས་འདིར་བསྟན་འཛིན་ཚེ་བརྟན་གྱིས་བསྟན་འཛིན་རིག་གྲོལ་ལགས་ཀྱི་སྒྱུ་རྩལ་གསར་བཞེངས་ཀྱི་ཐབས་ལམ་དེ་གློག་བརྙན་ལ་ཕབ་ཁྲིད་བྱ་དགོས་པའི་རྒྱུ་མཚན་ཡང་ངོ་སྤྲོད་འདི་འདྲ་ཅིག་གནང་བྱུང་། བསྟན་འཛིན་རིག་གྲོལ་ལགས་དང་ང་རང་གཉིས་ཆུང་དུས་ནས་རྒྱ་གར་བོད་ཁྱིམ་སློབ་གྲྭ་ལ་འདུག་སློབ་གྲྭ་མཉམ་དུ་སློབ་པ་ཡིན་རེད་བ། དེ་ནས་ལོ་20་རྗེས་ལ་ཡ་ང་རང་གཉིས་ནིའུ་ཡོག་ལ་ཡ་བསྐྱར་དུ་འདུག་ཐུག་སོང་། བསྟན་འཛིན་རིག་གྲོལ་ལགས་ཁོ་རང་ཆ་བཞག་པ་ཡིན་ན་ཨ་རི་ནང་ལོགས་ལ་ཡ་ད་བོད་པའི་གི་དེང་དུས་ཀྱི་སྒྱུ་རྩལ་ནང་ལ་ཡ་ད་ལས་ཀ་བྱེད་མཁན་དངོས་གནས་དམིགས་བསལ་གྱི་གལ་ཆེན་པོ་གཅིག་རེད་རེད་བ། དེ་ནས་ང་རང་གཉིས་བསྐྱར་དུ་ཐུག་པའི་དུས་ཚོད་དེ་ལ་ཡ་ཁོ་རང་པཱ་ལགས་གྲོངས་དཀའ་ངལ་མང་པོ་ཅིག་འཕྲད་པའི་དུས་ཚོད་ཅིག་རེད་ཤག་འདི་དུས་ཚོད་དེ་ལ་ཡ་ཁོ་རང་གིས་ང་ལ་ཡ་ད་སྒྱུ་རྩལ་གསར་བ་ཅིག་བྱེད་འདོད་འདུག་ཁོ་རང་པཱ་ལགས་ཆ་བཞག་པ་ཡིན་ན་ད་ཨ་རི་ལ་གྲོངས་པ་རེད། ཡིན་ནའི་ཁོ་རང་གིས་ད་གཉིད་ལམ་ལ་ཡ་ག་དུས་ཡིན་ནའི་ད་བོད་ལ་ལོག་རྒྱུ་བྱུང་ན་བྱས་བྱས་ནི་བསྟན་འཛིན་རིག་གྲོལ་ལགས་ཁོ་རང་ལ་ཡ་མང་པོ་གསུང་གི་འདུག་འདིའི་ཐོག་ལ་ཡ་ནི་ཁོ་རང་གིས་ད་ལས་འགུལ་གསར་བ་ཅིག་སྤེལ་འདོད་འདུག་ལས་འགུལ་གསར་བ་དེ་བོད་ནས་ས་འོག་བྱས་ནི་རྒྱ་གར་ལ་ཁྱེད་རྒྱ་གར་ལ་སྐྱབས་བཅོལ་བ་བོད་མི་མང་པོ་ཡོད་སྐྱོ་གི་ལོ་རྒན་པ་དང་ཆུང་བ་ཚང་མ་ལ་ཡ་ད་བོད་ཀྱི་ས་གི་ད་ཉམས་མྱོང་དང་ཚོར་སྣང་ཅིག་འདུག་སྤྲད་འདོད་འདུག་བྱས་བྱས་ནི་ཁོ་རང་གིས་ང་ལ་གསུངས་སོང་། ཡིན་ནའི་ཐོག་མ་དེ་ལ་ཡ་ཁོ་རང་ད་ ད་བོད་ཀྱི་ས་མཚམས་དང་རྒྱ་གར་བལ་ཡུལ་ལ་ཡ་འདུག་འགྲོ་གི་ཡོད་ཟེར་དུས་ཙམ་པ་ལ་ཡ་ད་ལས་འགུལ་འདི་བློ་ལ་འགྲོ་གི་ཞེ་པོ་བྱུང་སོང་། དེ་ལས་ཡིན་ནའི་ད་དངོས་གནས་བྱེད་ཐུབ་མ་ཐུབ་འདི་ག་ལབ་དགོས་རེད། ཚོད་དཔག་དམིགས་བསལ་ཐིག་མ་སོང་། ཡིན་ནའི་ཁོ་རང་ད་ལས་འགུལ་འདི་བྱེད་གར་འགྲོ་དུས་ཙམ་པ་ལ་ཨ་ནི་ང་རང་མཉམ་དུ་ཕྱིན། པར་བརྒྱབ། ཨ་ནི་འདུག་བྱས་པ་ཡིན་རེད་བ། ཨ་ནི་མཐའ་མ་དེ་ལ་ཡ་ལས་འགུལ་འདི་གྲུབ་དུས་ཨ་ནི་པར་ད་ཆུ་ཚོད་མང་པོ་གི་པར་ཅིག་ཡོད་རེད། འདི་གི་ད་ལས་འགུལ་འདི་གི་ལོ་རྒྱུས་དང་ཚོར་སྣང་དང་ཉམས་མྱོང་འདི་ད་འཛམ་བུ་གླིང་མི་གཞན་པ་བོད་མི་གཞན་པ་ལ་ཡ་ཚོར་སྣང་འདི་སྤྲད་ཐུབ་ན་བསམ་བྱས་ཨ་ནི་འདུག་གློག་བརྙན་བཟོ་ཡག་གི་ལས་འགུལ་བསྒྲིགས་པ་ཡིན། ཁིག་སི་ཊར་ཊར་ཅེས་པའི་དྲ་ངོས་འདི་ནི་ད་འཛམ་གླིང་གི་ནང་གི་ལས་འཆར་བཟོ་བ་ལ་མ་རྩ་འདུ་འགོད་བྱེད་ས་ཆེ་ཤོས་ཅིག་ཡིན་པ་དང་། གླུ་གཞས་དང་གློག་བརྙན། སྒྱུ་རྩལ། འཕྲུལ་རིག་ལག་རྩལ། དཔེ་དེབ་པར་སྐྲུན་ལ་སོགས་པ་གི་ལས་འཆར་ག་རེ་ཡོད་ན་ཡང་ལས་འཆར་དེ་ངོ་སྤྲོད་ཞུས་ཏེ་དེ་ལ་མ་རྩ་ག་ཚོད་ཙམ་དགོས་ཀྱིན་ཡོད་པ་སོགས་དྲ་ཚིགས་འདིའི་ངོས་སུ་ངོ་སྤྲོད་ཞུས་པ་ཡིན་ན་ད་མི་གྲངས་ས་ཡ་མང་པོ་གིས་དེ་ལ་ཞལ་འདེབས་རྒྱག་གི་ཡོད་འདུག་འདི་ནི་དྲ་རྒྱའི་བརྒྱུད་ལམ་གྱིས་ད་རྒྱལ་ཁབ་དང་མི་རིགས་ལ་མ་བརྟེན་པར་ལས་འཆར་ངོ་མཚར་ཅན་ཡོང་མཁན་གྱི་མི་སྣ་སྟོང་ཕྲག་མང་པོ་ལ་རྨི་ལམ་མངོན་འགྱུར་བྱེད་ས་གི་གར་སྟེགས་ཤིག་ཀྱང་རེད་འདུག་ཡང་ད་མཚམས་འདི་ནས་ང་ཚོའི་ཡུ་ཊུབ་དྲ་བརྙན་གྱི་སྒང་ནས་བློ་བཟང་བདེ་ལེགས་ཀྱིས་བཏང་བའི་གཞས་ཅིག་ལ་མཉམ་དུ་ལྟ། བོད་ལ་འགྲོ། བོད་ལ་འགྲོ། ཧེ་ཧེ། བོད་ལ་འགྲོ། བོད་ལ་འགྲོ། ཧེ་ཧེ། བོད་ལ་འགྲོ་འགྲོ། བོད་ལ་འགྲོ། བོད་དབུས་གཙང་རུ་བཞི་ལ་འགྲོ། ཇོ་བོ་ཤཱཀྱ་མུ་ནེ་མཇལ་ཁར་འགྲོ། བླ་མ་སྐུ་ཚེ་བརྟན་པའི་སྨོན་ལམ་ཞུ། རི་བོ་གངས་དཀར་ཏི་སེ་མཇལ་ཁར་འགྲོ། བོད་མིའི་བསམ་དོན་འགྲུབ་པའི་སྨོན་ལམ་ཞུ། རི་བོ་གངས་དཀར་ཏི་སེ་མཇལ་ཁར་འགྲོ། བོད་མིའི་བསམ་དོན་འགྲུབ་པའི་སྨོན་ལམ་ཞུ། གོང་ནས་གསན་པའི་གཞས་དེ་ནི་བློ་བཟང་བདེ་ལེགས་ཀྱིས་ད་ལོའི་གླུ་གཞས་འོད་སྡེར་གསར་བ་དེའི་ནང་གི་བོད་ལ་འགྲོ་ཅེས་པའི་གཞས་དེ་རེད། བློ་བཟང་བདེ་ལེགས་ནི་བོད་ནས་སྐྱེས་པ་དང་རྒྱ་གར་དུ་སློབ་གཉེར་གནང་མྱོང་བའི་བྱེས་འབྱོར་བོད་མི་གཞས་པ་ཅིག་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་དྲན་པ་བརྗེད་མི་ཉན་པ་ཅིག་ལ་ལེ་ཚན་འདི་ནི་དྲ་སྣང་གི་བོད་དང་བོད་ཀྱི་སྤྱི་ཚོགས་མཉམ་དུ་སྦྲེལ་ས་གི་ཟམ་པ་ལྟ་བུ་ཅིག་ཡིན་ལ། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་ཉམས་མྱོང་བྱ་ཐུབ་ཀྱི་ཡོད། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ལེ་ཚན་རྗེས་མའི་ནང་དུ་ང་ཚོ་བསྐྱར་དུ་མཇལ་ཡོང་། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དགུང་གྲངས་77ལ་ཕེབས་པའི་ཉིན་མོ་འདིར། བཞུགས་སྒར་རྡ་རམ་ས་ལར་འཁྲུངས་སྐར་གྱི་རྟེན་འབྲེལ་གཟབ་རྒྱས་ཞུས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་གི་ལས་རིམ་གྱི་ནང་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་དུས་བབ་ཚགས་པར་གྱི་རྩོམ་སྒྲིག་འགན་འཛིན་དོན་གྲུབ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། དེ་ཡང་ཚང་མས་མཁྱེན་གསལ་ལྟར་རེད། ད་ལོ་གི་འཁྲུངས་སྐར་འདི་ནི་ད་༸གོང་ས་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ལ་ད་བསྩལ་གནང་མཛད་པའི་རྗེས་ཀྱི་འཁྲུངས་སྐར་ཐོག་མ་དེ་ཆགས་ཡོད་པ་དང་། ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་ད་ལོའི་འཁྲུངས་ལྷ་དབྱར་གསོལ་འདི་རྒྱས་པ་ཞིག་སྲུང་བརྩི་བྱེད་དགོས་པའི་ཐག་གཅོད་གནང་བ་ལྟར། ད་བཞུགས་སྒར་རྡ་རམ་ས་ལ་རུ་འཁྲུངས་སྐར་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། དེ་ནི་ཅིག་ནམ་རྒྱུན་དང་མི་འདྲ་བ་ཞིག་ཆགས་ཡོད་པའི་རྐྱེན་གྱིས། ད་དོན་གྲུབ་བཀྲ་ཤིས་ལགས། ད་དེ་རིང་གི་འཁྲུངས་སྐར་མཛད་སྒོ་འདི་གི་སྟེང་དུ་ཅིག་ད་མིའི་འཛོམས་ཡ་སྒང་ནས་བཤད་ན་མི་ག་ཚོད་ཅིག་འཛོམས་ཡོད་ཀྱི་རེད། ད་དེ་རིང་མི་མང་པོ་ཞེ་པོ་འཛོམས་ཤག་ད་སྤྱིར་བཏང་ནམ་རྒྱུན་གཙུག་ལག་ཁང་ན་མཛད་སྒོ་མང་པོ་ཚོགས་ཀྱི་ཡོད་རེད། ད་གཞུང་འབྲེལ་གྱི་མཛད་སྒོ་གསུམ་བཅུའི་དུས་དྲན་དང་། ཨ་ནི་གཅིག་སྐྱབས་མགོན་རིན་པོ་ཆེ་ལ་ཞི་བདེའི་གཟེངས་རྟགས་སྤྲད་ཡ་གི་ཉིན་མོ་དང་དེ་ཚོ་ལ་མི་མང་པོ་འཛོམས་ཀྱི་ཡོད་རེད། ད་དེ་ཚོའི་ནང་ལོགས་ནས་ད་ཐེངས་ཀྱི་འདི་ཕལ་ཆེར་མི་འབོར་མང་ཤོས་ཅིག་རེད་བསམ་བསམ་ཅིག་འདུག་ད་གསར་འགྱུར་བརྒྱུད་ལམ་ཁག་ལ་སླེབས་པ་ཅིག་ཡིན་པ་ན་མི་5000ནས་6000དེ་འདྲ་ཅིག་འདུག་ད་དེ་དེ་འདྲ་སོང་གི་འདུག་ལགས། ལགས་སོ། དོན་གྲུབ་བཀྲ་ཤིས་ལགས། ད་འདི་གཞུང་འབྲེལ་གྱི་མཛད་སྒོ་རེད། ཅིག་གོང་དུ་གསུངས་པ་ལྟར་ད་མི་5000ནས་6000འཛོམས་ཡོད་རེད། དེར་མ་ཟད་ད་རུང་དྲ་ལམ་ན་ཡང་ཐད་ཀར་གཏོང་གི་ཡོད་པའི་རྐྱེན་གྱིས། ད་མདང་དགོང་ད་ཆུ་ཚོད་11གི་སྔོན་ལ་ངས་བལྟས་པའི་སྐབས་སུ་ད་དྲ་ལམ་ན་མི་3000ལྷག་ཟིག་གིས་ལྟ་གི་འདུག་ད་འདི་གཞུང་འབྲེལ་གྱི་མཛད་སྒོ་ཡིན་ན། ད་འདི་གི་སྔོན་ལ་ད་རུང་གཞུང་འབྲེལ་མ་ཡིན་པའི་མཛད་སྒོ་ཡང་ཞིག་འདྲ་མི་འདྲ་མང་པོ་ཆགས་འདུག་བ། གཞུང་འབྲེལ་མ་ཡིན་པའི་མཛད་སྒོ་ག་རེ་ག་རེ་ཞིག་བྱུང་ན། གཞུང་འབྲེལ་མ་ཡིན་པའི་མཛད་སྒོ་ད་དམིགས་བསལ་ཡིན་གྱི་མ་རེད། ད་སྤྱིར་བཏང་ཁོ་ཚོ་གཞུང་འབྲེལ་མ་ཡིན་པའི་ཅིག་ཚོགས་པ་སྒྲིག་འཛུགས་ཁག་དང་དེ་ཚོ་གི་ནི་ཅིག་བྱས་ན་འཁྲབ་སྟོན་དང་ནི་བསང་གསོལ་བྱེད་ཡ་དང་དེ་ཚོ་ཅིག་བྱས་ན་ཡོད་རྒྱུ་རེད་མ་གཞི། ད་སྤྱིར་བཏང་དེ་རིང་ཞོགས་པ་སྔ་པོ་ཨ་ནི་ལྷ་རྒྱལ་རི་ལ་སོང་ནས་ཨ་ནི་ཅིག་བསང་གསོལ་བཏང་ཡ་དང་དར་ལྕོག་འཛུགས་ཡ་དང་དེ་ཚོ་བྱས་རེད། ཨ་ནི་ཆུ་ཚོད་9པ་ནས་བཟུང་སྟེ་གཙུག་ལག་ཁང་ནས་ཨ་ནི་གཞུང་འབྲེལ་གྱི་ད་མཛད་སྒོ་དངོས་སུ་དབུ་འཛུགས་བྱས་ཡོད་རེད། ད་དེ་ཚོ་ཚང་མ་ཕལ་ཆེར་གཞུང་འབྲེལ་རང་རེད་ཤག་ལགས། རེད། ད་གོང་དུ་ངོ་སྤྲོད་བྱས་པ་ད་ད་ལྟ་ང་རང་ཚོས་བསྟན་བཞིན་པའི་པར་རིས་འདི་ནི་ད་རྒྱལ་བ་རིན་པོ་ཆེའི་གཞུང་འབྲེལ་གྱི་མཛད་སྒོ་གི་ང་ད་རྒྱ་གར་གྱི་ཆུ་ཚོད་9་པ་གི་སྐབས་དུས་སུ་ད་མཛད་སྒོ་ཐང་དུ་ཕེབས་བཞིན་པའི་ད་བརྙན་པར་དེ་རེད། བརྙན་པར་འདི་གི་ནང་དུ་བལྟས་པ་ལྟར་ན་ད་ང་རང་ཚོ་བོད་གཞུང་གི་ཟློས་གར་ཁང་གི་འཁྲབ་སྟོན་བྱ་མཁན་གྱི་མི་སྣ་མང་པོ་ཡོད་པ་དང་ཡང་བོད་པ་མང་པོ་ཞིག་ཡོད་པ་མ་ཟད། ཡང་ད་རུང་རྒྱ་གར་བ་ཡང་མང་པོ་ཞིག་ཡོད་པའི་ཅིག་མཐོང་གི་འདུག་ཡང་དོན་གྲུབ་བཀྲ་ཤིས་ལགས། མཛད་སྒོ་འདི་གི་སྟེང་དུ་ཅིག་བོད་པ་མ་ཡིན་པའི་དམིགས་བསལ་གྱི་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་ན། སྤྱིར་བཏང་ད་མང་ཚོགས་ཀྱི་ནང་ན་ད་འཛམ་བུ་གླིང་རྒྱལ་ཁབ་ག་ས་ག་བ་ནས་ཡོད་རེད། ཨ་ནི་ཅིག་བོད་པ་མ་ཡིན་པའི་ཨ་ནི་རྒྱ་གར་ཡིན་པ་ཡིན་ན་རེད། ཕྱི་རྒྱལ་གྱི་འཛམ་བུ་གླིང་རྒྱལ་ཁབ་ག་ས་ག་བ་ནས་ཡོད་རེད། ཡིན་པ་ཡིན་ན་ད་སྐུ་མགྲོན་གཙོ་བོ་ཡར་བཞུགས་ཁྲི་གི་ད་ཡར་སྒང་ན་བསྡད་སྡོད་རྒྱུ་དེ་ཚོའི་ནང་ལོགས་ན་ཡིན་པ་ཡིན་ན་ཨ་ནི་ཅིག་རྒྱ་གར་གྱི་སྐུ་མགྲོན་གཙོ་བོ་དེ་རྒྱ་གར་གྱི་ཧི་མ་ཅལ་གྱི་ད་འདི་བཟོ་ལས་བློན་ཆེན། Industry Minister ལབ་ཡ་དེ་ཁོ་རང་ཕེབས་ཤག་ད་ག་ནང་བཞིན་ཨ་ནི་རྒྱ་རིགས་ཡང་ཁ་ཤས་ཅིག་འདུག་དེ་མ་ཡིན་པའི་ཨ་ནི་འདི་ད་མངའ་སྡེ་ཡིན་ན་རེད། ཨ་ནི་འདི་རྡ་རམ་ས་ལ་ས་གནས་རང་གི་རྒྱ་གར་གྱི་ད་ཅིག་ལས་ཁུངས་ཁག་གི་སྐུ་མགྲོན། ལས་ཁུངས་ཁག་གི་མི་སྣ་དང་ཨ་ནི་ཅིག་སྐུ་ཚབ་འདི་འདྲ་ཁ་ཤས་ཡང་འདུག་ད་ག་དེ་ཚོ་སྐུ་མགྲོན་ད་རྒྱ་གར་གྱི་རང་གི་སྐུ་མགྲོན་ཡང་ཁ་ཤས་འདུག་ལགས། ལགས་སོ། ད་གོང་དུ་ངོ་སྤྲོད་བྱས་པ་ལྟར་རེད། ད་ཐེངས་ཀྱི་མཛད་སྒོ་འདི་གི་སྟེང་དུ་མི་6000་ལྷག་འཛོམས་པ་དང་། ད་རུང་ཆེས་དམིགས་བསལ་ཞིག་ལ་ད་རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་ཕེབས་ནས། སྐུ་དངོས་སུ་ཕེབས་ནས་ད་ཐེངས་ཀྱི་མཛད་སྒོ་འདི་གི་སྟེང་དུ་གསུང་འཕྲིན་གནང་བའི་ད་གསུང་འཕྲིན་སྐར་མ་12་ལྷག་ཟིག་ཡོད་རེད། ད་ང་ཐོག་མར་ང་རང་ཚོའི་གསུང་འཕྲིན་དེ་ཚང་མ་ལ་ཞིག་འབུལ་གི་ཡིན། ད་དེ་རིང་དེ་ངའི་ད་སྐྱེས་སྐར་དུས་ཚིགས་དེ་ཆེད་གཉེར་གྱི་ཐོག་ནས་ད་ཕེབས་པའི་ཕྱི་མགྲོན་སྐུ་མགྲོན་ཁག་གྲོགས་པོ་རྣམ་པ་ཚོ་དང་། ད་ག་ང་རང་ཚོའི་བོད་མིའི་ད་ཅིག་སྒྲིག་འཛུགས་ཨ་ནི་དབུ་ཁྲིད་རྣམ་པ་ཚོ་བྱས། ཨ་ནི་དེའི་མི་མང་ཅིག་རྒན་བྱིས་སྐྱ་སེར་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་ནི་ཞུ་ཡག་ལ། ཨ་ནི་ད་དེ་རིང་སྐྱེས་སྐར་གྱི་ད་དུས་ཚིགས་དེ་ཁྱེད་རང་ཚོ་ཆེད་མངགས་འདུག་ས་ཕེབས་བྱས། ཨ་ནི་བོད་སྐད་ད་འཚམས་འདྲི་གནང་པ་དེ་ང་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་གཞི་རྐང་སྤྱིར་བཏང་འཛམ་བུ་གླིང་སྒང་ལ་བར་ཐི་ཌེ་ཟེར་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་བོད་པ་ཞེ་དྲག་ཞེ་དྲག་གིས་བརྩི་མཁན་མ་རེད་ལ། ལྷག་པར་ང་སྒེར་གྱི་ངོས་ནས་ཆ་བཞག་ན་ང་ག་གེ་བརྩི་གི་མེད། སྐྱེས་ཚེས་ཤིག་བརྩི་དགོས་བྱུང་ན། ཉི་མ་གསར་པ་རེ་ཤར་དུས་ཙ་ནས་ཞོགས་ཀས་ཡར་ལངས་པ་དང་ཉི་མ་གསར་པ་ཅིག་ཆགས་བྱས། དེའི་སྐོར་སྐྱེས་སྐར་རུ་ཆགས་ཀྱི་ཡོད་རེད། ག་རེ་གལ་ཆེན་པོ་རེད་ལབ་ན། ཉིན་རེ་ཉིན་རེ་ད་མི་ཚེ་འདི་ཅིག་རབ་ལ་ཕན་གཞན་ལ་ཕན་བཏགས་ཡག་གལ་ཏེ་གཞན་ལ་ཕན་བཏགས་ཡག་ཅིག་མ་བྱུང་ནའི་ད་གནོད་པ་མ་བྱེད་ཡག་ཅིག་གི་ད་དེ་འདྲ་ཅིག་གི་ཉིན་རེ་བཞིན་དུ་སོ་སོ་དམ་བཅའ་བཞག་གི་ཡོད། མི་སུ་ལ་ཡིན་ནའི་ད་ག་རང་བཤད་བསྡད་ཀྱི་ཡོད། ས་ད་དེ་འདྲ་ཅིག་གི་ཐོག་ནས་ད་མི་ཚེ་བསྐྱལ་རེད། ད་ལོ་77་ལ་ཡ་ང་ཚོ་ལོ་གང་ཚང་བརྩིས་པ་ཡིན་ན་ད་ལོ་77་སླེབས་ཡིན་པ་རེད། སྔས་མ་ངས་ཅིག་ལབ་ཡིན་བསམ་དྲན་བྱུང་། པར་དེ་ཡི་དེ་འདུག་ལྟ་དུས་ཙ་ནས་ཅིག་ཡ་མཚན་སྐྱེ་ཡ་བཟོ་འདྲ་ཅིག་ཡི་གེ་སྤུ་གུ་འཚུབ་དེ་ར། ང་ཚོའི་ཨ་མདའ་ཟི་ལིང་གི་སྐུ་འབུམ་གྱི་ད་ཉེ་འདབས་ཀྱི་ཧུ་ནན་གྲོང་གསེབ་ལ་ཡ་འཚུབ་དེར་ཅིག་སྤུ་གུ་ཞིག་ཕ་གིར་ཡོད་དེ་ཅིག་ད་ཁོ་དེ་འདྲ་ཆགས་བྱས་ད་དེ་འདྲ་ཞིག་སླེབས་དེ་བྱས་ད་ཨ་མདའ། ད་དེ་འདྲ་ཞིག་ཡོང་ཡག་དེ་རྒྱུ་དང་རྐྱེན་མེད་པ་ཡང་མ་རེད། ད་རྒྱུ་ལས་རྒྱུ་དང་རྐྱེན་ལས་མཐོང་ཆོས་ཀྱི་རྒྱུ་དང་རྐྱེན་གཅིག་ཨ་ནི་སྤྱིར་བཏང་ང་རང་ཚོ་མིའི་མཐོང་ཆོས་དུ་མི་མངོན་པའི་མཐོང་ཆོས་དུ་མེད་པའི་ཡང་རྒྱུ་དང་རྐྱེན་ད་རིམ་པ་མང་པོ་ཅིག་ཕལ་ཆེར་ད་ཡོད་རེད། ཕལ་ཆེར་ཡོད་རེད། ད་ནང་པའི་ཅིག་གཞུང་སྦྱངས་པའི་མི་ཅིག་དང་ནང་པའི་གཞུང་ཉམས་ལེན་རུ་བྱས་བྱས་ཕྲན་བུ་ཅིག་ད་གོ་རྟོགས་དང་ཚོར་བ་རུ་ཡོད་བསྡད་པ་ཅིག་མིན་ནས་བཤད་པ་ཡིན་ན། རྒྱུ་དང་རྐྱེན་ཟེར་ཡ་དེ་ཅིག་མཐོང་མངོན་གྱུར་གྱི་རིམ་པ་གཅིག་ ཅུང་ཟད་ལྐོག་གྱུར་གྱི་རིམ་པ་གཅིག་ཨ་ནི་ཧ་ལམ་ཤིན་ཏུ་ལྐོག་གྱུར་གྱི་རིམ་པ་གཅིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་ཁྱེད་རང་ཚོ་སྤུ་གུ་ཚོ་ཞིག་ལབ་སྙིང་འདོད་བྱུང་། ཨ་མ་ལགས་ང་གསུང་གི་ཡོད། ཨ་ནི། འདི་ཡང་སྲིད་རྩད་གཅོད་བྱེད་མཁན། འདི་ཀེའུ་ཚང་རིན་པོ་ཆེ་གིས་དབུ་ཁྲིད་པའི་ཁོང་ཚོ་ཚོགས་པ་འདི་ང་ཚོའི་གྲོང་གསེབ་ལ་ང་ཚོའི་ཁྱིམ་ཚང་ལ་ཡ་འབྱོར་བའི་ཉིན་མོ་དེ། ང་ཚོའི་ཁྱིམ་ཚང་མི་སུ་གཅིག་གིས་ཤེས་ཀྱི་ཡོད་མ་རེད། གྲོང་གསེབ་ཁོ་རས་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་དེ། ཨ་མ་ལགས་གསུང་གི་ཡོད། དེ་དུས་ཁྱོད་རང་སྤུ་གུ་ཆུང་ཆུང་དེ་དེའི་ཉིན་མོ་དེ་ཞོགས་ཀས་ནས་ཡར་ལངས་བྱས། ད་དེར་མི་གཅིག་ཡོང་གི་རེད་ཟེར་ནས་ང་བས་ཨོ་སོ་སོར་ཞྭ་བྱེད་ཀྱི་ས། བྱས་ཙང་ཀ་ད་དེ་ཚོའི་གྲས་དེ་ཁོ་དེ་རེད། ཅིག་ང་རང་ཚོ་མངོན་དུ་མ་གྱུར་པའི་རིམ་པ་ཅིག་སྒང་ནས་ད་འབྲེལ་བ་ཅིག་ཡོང་གི་ཡོད་པའི་རྟགས་རེད་ད། བྱས་ཙང་བ་ད་དེ་འདྲ་ཅིག་རེད། ཡང་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ། ང་ཆུང་ཆུང་སྒང་ལ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ང་སྒྱིད་ལ་ཉེ་པོ་ཞེ་པོ་ཅིག་ཡོད་ད། རྩེད་མོ་རྩེ་ཡག་ལ་ཡང་དགའ་པོ་བྱས་པ་མ་གཏོགས་ཡང་སློབ་སྦྱོང་བྱེད་ཡག་ད་ཞེ་པོ་ཅིག་སུན་བསྡད་ཀྱི་ཡོད། བྱས་ཙང་ཀ་ཡང་དེའི་བསམ་བློ་བཏང་ན་ནི་དེ་འདྲའི་བག་ཆགས་བཟང་ཟེར་མཁན་ཨ་ཡོད་བསམ་དྲན་གྱི། བྱས་བྱས་ག་ད་ད་དེ་འདྲ་ཅིག་གི་ཐོག་ནས། གང་ལྟར་ཡང་ད་མི་ཚེ་འདུག་སྐྱེལ་རེད། ད་གིན་ཞུ་ཡ་དེ་རེད། གང་ལྟར་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་མི་ད་དུང་ཕྱུར་70་ཙམ་ཡོད་རེད། ད་དེའི་ནང་གི་མི་ཞིག་རེད། མི་ཀུན་ལ་ཕན་པའི་བསམ་པ་ཟེར་ཡག་སྐྱེ་ཡག་གི་ནུས་པ་དེ་ང་ཚོ་ཚང་མ་ལ་ཡོད་རེད། ག་རེ་ཟེར་ལབ་ན་ང་རང་ཚོ་རང་ཉིད་ཕ་མའི་བྱམས་སྐྱོང་འོག་ལ་འཚར་ལོངས་བྱས་པ་ཡིན་དུས་ཙང་ནས། གཞན་གྱིས་ཇི་ཙམ་གྱིས་ད་བྱམས་བརྩེས་བསྐྱངས་པ་དེའི་ཚོད་ཀྱིས་རང་ལས་གཞན་ལ་བྱམས་བརྩེ་སྟོན་ཡག་གི་ས་བོན་ནམ་ནུས་པ་དེ་ཡོད་ཡོད་པ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་མི་ཞིག་ཡིན་པའི་ངོས་ནས་ད་ག་ད་མི་ལ་ཡ་བྱམས་བརྩེ་དགོས་རེད། བྱམས་བརྩེ་ཡོད་ན་བདེ་སྐྱིད་ཡོང་གི་རེད་ཟེར་ནས་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་དེར་ཁ་སང་ཚན་རིག་པའི་ཐོག་ནས་ཡིན་ནའི་སེམས་ལ་བྱམས་བརྩེ་ཡོད་ན་ལུས་ཀྱི་ཅིག་འཕྲོད་བསྟེན་ཅིག་གཟུགས་པོའི་བདེ་ཐང་དེ་ཚོ་ལ་ཞེ་པོ་ཕན་ཐོགས་ཡོད་རེད་ཟེར་ནས་ད་དེར་ཁ་སང་ཚན་རིག་པས་དངོས་སུ་བཤད་བསྡད་ཀྱི་འདུག་ག་དེ་ནས་རིམ་པ་གཉིས་པ་དེ་ད་དེ་རིམ་པས་ང་ཡང་རབ་བྱུང་བསྒྲུབས། དཔེ་ཆ་བལྟས། ད་དེ་གོ་རིམ་དེ་འཁྲུག་ཤག་དེ་56་ལོ་ལ་པཎ་ཆེན་རིན་པོ་ཆེ་ང་ཚོ་རྒྱ་གར་ལ་གནས་སྐོར་ཡོང་དེ་རེད། དེ་ནས་ཕར་ལོག་ནས་58་དང་ནི་58་ལ་གདན་ས་ཚོ་ལ་ཡང་གྲྭ་སྐོར་བྱས་ཏེ་བྱས། གདན་ས་གསུམ་ལ་གྲྭ་སྐོར་བྱས་ཏེ་བྱས། ནི་59་ལོ་ལ་ལྷ་སའི་དམ་བཅའ་བཞག་སྟེ་བྱས། ད་དེ་འདྲ་ཅིག་རེད། བྱས་ན་ད་ཆོས་པ་ཅིག་ཡིན་པ་རེད། ཆོས་བསླབ་པ་རེད། ད་དོན་གཉེར་བྱས་ནས། ཅིག་ད་ཆུང་ཆུང་སྒང་ལ་ད་གིན་ལབ་པ་ནང་བཞིན་རེད། ཅིག་ཧ་ལམ་པའི་སོ་སོ་དོ་སྣང་དང་འདོད་པ་གང་ཡང་ཡོད་མ་རེད་དེ། ཡིན་ནའི་བས་ད་དབང་མེད་པ་ཅིག་ཐོག་ནས་དཔེ་ཆ་བློ་འཛིན་བྱེད་ཡག་སྐྱོར་སྦྱང་བྱེད་ཡག་འདུག་ཟེར་ད་འཚར་ལོངས་བྱས་བྱས། ནི་རིམ་པས་རིམ་པས་ཀྱི་དངོས་གནས་རང་མི་ཚེ་འདིའི་ནང་ལོགས་ལ་ཇི་ཙམ་གྱི་དཀའ་ངལ་འཕྲད་པ་ཡིན་ནའི་སེམས་ཀྱི་ཞི་བདེ་ལ་འགུལ་སྐྱོད་བཏང་མ་ཐུབ་ཡག་ཅིག་གི་སངས་རྒྱས་པའི་ཆོས་ཀྱིས་བྱས་པ་རེད། ད་དེ་ངས་ཐག་བཅད་ནས་བཤད་ཐུབ་ཀྱི། དེ་འདྲའི་སངས་རྒྱས་པའི་ཆོས་ཀྱི་ཅིག་ཐོས་བསམ་སྒོམ་གསུམ་གྱི་རྒྱུས་ཡོད་རུ་ཅིག་དང་ཉམས་མྱོང་རུ་ག་གེ་མེད་པ་ཞིག་ན། ད་བས་ཡང་ན་སྨྱོ་ཡག་བཟོ་རོ། ཡང་ན་བས་ཀ་རྟག་པར་རེ་ཞིག་ད་ཅིག་ག་ཚོད་རེད། གཉིད་ཁུག་ཡག་གི་སྨན་ཟ་དགོས་ཡག་བཟོ་རོ། ཅིག་ཡང་སྤྲང་ཀི་ལས་ས་ཟས་བཟོ་རོ། དེ་འདྲའི་ད་ཅིག་ཟས་ནས་བསྡད་པ་རོ་ཕལ་ཆེར་བྱས་པ་རེད། དེ་འདྲ་ཁྱོན་ནས་བྱེད་དགོས་མི་འདུག་བ། དཀའ་ངལ་གྱི་རླུང་འཚུབ་ལངས་ཏེ་ཡོད་ནའི་སེམས་ཀྱི་ཞི་བདེ་དཀྲུག་ཐུབ་མི་འདུག་ད་དེ་ཡིན་དེ་སངས་རྒྱས་པའི་ཆོས་ཀྱི་ཐོས་བསམ་སྒོམ་གསུམ་བྱས་པའི་ད་འབྲས་བུ་རེད། སོ་ད་དེ་འདྲ་ཞིག་གི་ཆོས་པ་ཞིག་ཡིན་པའི་ངོས་ནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་མིང་ལ་འཁྱེར་ནས་ནི་གསོད་རེས་གཏོང་ཡག་ནི་ནང་ཁུལ་མི་མཐུན་པ་བྱེད་ཡག་ད་དེ་ད་ཐབས་སྐྱོ་པོ་ཞེ་པོ་ཅིག་ཅིག་དཔལ་འབྱོར་གྱི་ཐོག་ནས་ནི་གསོད་རེས་གཏོང་ཡག་དང་མི་མཐུན་པ་བྱུང་ཟེར་ན་རྒྱུ་མཚན་ཤེས་ཐུབ་ཡག་ཅིག་རེད། ད་ཆབ་སྲིད་ཀྱི་དབང་ཆའི་ཐོག་ནས་འཐབ་རྩོད་ཟེར་ཡག་དེ་ཤེས་ཐུབ་ཡག་ཅིག་རེད། ད་ཆོས་ཕྱོགས་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་ཡག་དེ་འདྲས་ཀྱི་བསླབ་བྱ་ཉམས་སུ་ལེན་ནས་རྗེས་སུ་འཇུག་མཁན་ཅིག་གིས་ད་ འཐབ་རྩོད་བྱས་གསོད་རེས་བཏང་ཟེར་ཡ་དེ་ད་ཡ་མཚན་སྐྱེ་ཡ་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་མཐུན་སྒྲིལ་བྱེད་ཡ་ཟེར་མཁན་དེ་ད་ངས་ད་ལོ་མང་པོ་ཅིག་གོང་ནས་རེད། ད་ཧ་ལམ་60ནང་དུ་བ་ནས་ངས་འགོ་ཚུགས་པ་རེད། ད་ག་ནང་བཞིན་གྱི་ཅིག་འཛམ་གླིང་སྤྱིའི་སྤྱི་སེམས་འཁྱེར་ནས་བྱམས་བརྩེ་གཞི་ལ་བཞག་པའི་སྤྱི་སེམས་འཁྱེར་ཡ་ཟེར་དེ། 60 70ནང་དུ་བ་ནས་འགོ་ཚུགས་པ་རེད། ད་འདུག་ཟེར་བྱས་ད་ག་འདྲ་ཅིག་མི་ལ་བདེ་སྐྱིད་ཡོང་ཡག་གི་རྩ་བ་དེ་ནང་གི་སེམས་ཀྱི་བདེ་སྐྱིད་རེད་ད། རྒྱུ་དངོས་པོ་མ་རེད། སྟོབས་དང་དབང་ཐང་མ་རེད་ཟེར་ནས་ད་དེ་འཛམ་བུ་གླིང་ག་ས་ག་ལ་བཤད་བསྡད་ཀྱི་ཡོད། ད་དེ་འདྲས་ཀྱི་ངས་ཅིག་ད་མི་ལ་ཕན་ཐོགས་བྱེད་ཡ་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ད་ག་ནང་བཞིན་གྱི་ཆོས་པ་ཞིག་ཡིན་པའི་ངོས་ནས་ནང་པའི་ཆོས་པ་ཞིག་ཡིན་པའི་ངོས་ནས་ཆོས་ལུགས་མཐུན་སྒྲིལ་གྱི་ཞབས་འདེགས་སྒྲུབ་ཡ་ཟེར་མཁན་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ད་ཆབ་སྲིད་ཀྱི་འགན་དབང་དེ་ད་དེ་གསུང་བཤད་ནང་ལ་ཡ་ཇི་ལྟར་གསུངས་པ་ནང་བཞིན་བྱས་ནས་ད་ང་རྒན་ཡོལ་གཙང་མའི་སྒང་ལ་ཕྱིན་བྱས་འདུག་ས་རེད། ཨ་ནི་རྒན་ཡོལ་ཕྱིན་ནས་ད་ད་ལྟ་བར་དུ་དུས་ཡུན་གང་འཚམ་ཕྱིན་པ་དེ་རིང་ལ་དེ་འབྲེལ་ཡོད་ཁྱེད་རང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་ད་ཁུར་སྐྱེད་བྱས་ཅིག་ཧུར་ཐག་པ་དང་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ད་དུང་ཡིན་ནའི་སྔར་བཞིན་དུ་དེ་གསུང་བཤད་ནང་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཧུར་གྱིས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རེས་དེ་ཁྱེད་རང་ཚོ་དངོས་སུ་དེ་འཛོམས་བསྡད་མཁན་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཞེས་ནས་ཞུས་པ་དང་ཆབས་ཅིག་ཨ་ནི་ད་འཛམ་བུ་གླིང་རང་དབང་ལུང་པའི་ནང་ལ་ས་ཁུལ་མང་པོ་ཅིག་ལ་ད་ད་རེས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐྱེས་སྐར་རེད་ཟེར་ནས་ཅིག་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་རུ་ཅིག་རྟེན་འབྲེལ་རུ་བྱས་བྱས་བསྡད་བསྡད་ཀྱི་ཡོད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ལྷག་པར་ཨ་ནི་ད་བོད་མི་མ་ཡིན་མཁན་གྱི་ད་བོད་ཀྱི་གྲོགས་པོ་མང་པོ་ཅིག་རེད། དེ་བློན་ཆེན་ག་ད་གསུངས་པ་ནང་བཞིན་རེད། དངོས་གནས་ཅིག་ད་ང་གྲོགས་པོ་ད་མང་པོ་ཞེ་པོ་ཅིག་ཡོད། རྒྱ་གར་ཆ་བཞག་ན་ངས་རྟག་པར་རེད། ཁྱེད་རང་ཚོ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ང་ཚོའི་བླ་མ་རེད། ང་ཚོའི་གུ་རུ་རེད། ང་ཚོ་ཁྱེད་རང་ཚོའི་ཆེད་ལ་དགེ་ཕྲུག་རེད་ཟེར་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། ས་རྒྱ་གར་ནང་ལ་དངོས་གནས་རང་ཅིག་ཆོས་ལུགས་ཀྱི་དབྱེ་བ་མེད་པར་རྒྱ་གར་མང་པོ་ཅིག་གིས་ཨ་ནི་ཅིག་ཤ་ཚ་དང་གྲོགས་པོ་བྱས་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་རྒྱ་རིགས་གྲོགས་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ན་ནིང་དེ་བ་སྙིང་རྗེ་རྒྱ་ནག་ནང་ནས་རྒྱ་རིགས་གྲོགས་པོ་དེ་འདྲས་ཀྱིས་ཨ་ནི་དེ་རིང་ངའི་སྐྱེས་སྐར་ལ་ཡ་ཨ་ནི་ཁོ་རང་ཚོས་སྨོན་ལམ་བརྒྱབ་བྱས་དེ་འདྲས་བྱེད་ཀྱི་ཡོད་ཟེར་ནས་ང་ཚོ་ལན་དེ་འདྲས་འབྱོར་མཁན་བྱུང་། ཆ་དེ་འདྲ་ཡིན་དུས་ཙང་ནས་དེའི་དེ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་མཁན། ལུས་པོ་བཙན་དབང་གི་འོག་ནས་ཕྱིའི་རྣམ་འགྱུར་བཟང་ངན་ཙམ་ལ་ཡིན་ན་ཡང་ནམ་སང་ཅིག་ཉེས་པ་ཕོག་ཡག་དང་བཙོན་ལ་བཅུག་ཡག་དང་ཉེས་རྡུང་གཏོང་ཡག་སོགས་རོ། དེ་འདྲའི་ཅིག་གི་ད་དཀའ་ངལ་གྱི་འོག་ནས་ནང་སེམས་ཀྱི་ལྷག་བསམ། དད་པ། དམ་ཚིག་ནམ་ཡང་གཡོ་བ་མེད་པ་བྱས་ནས་ད་ཡོད་བསྡད་མཁན་གྱི་གཞིས་ལུས་ཨ་ནི་བོད་རྒྱ་ཆེ་མི་མང་དེའི་རེད། ད་ཁྱེད་རང་ཚོ་དེར་དེ་ངའི་སྐྱེས་སྐར་རེད་ཟེར་ནས་པའི་སེམས་ཀྱི་ནང་ལ་ཁྱེད་རང་ཚོ་ཚོར་བ་ཤུགས་ཆེན་པོ་ཅིག་ད་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། དཀའ་ངལ་ཞེ་པོ་ཅིག་འོག་ལ་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ལྷག་བསམ། རི་བོ་ལྟར་གཡོ་བ་མེད་པ་དེ་འདྲ་ཞིག་ད་བསྡད་པ་རེད། དེ་བསྔགས་བརྗོད་ཡོད། རྗེས་སུ་ཡི་རང་ཡོད། ཁྱེད་རང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། གཞན་ང་བཤད་ཡག་གང་ཡང་མེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་གོང་དུ་དང་བ་ལ་ནི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་རིང་གི་ད་འཁྲུངས་སྐར་དུས་ཆེན་གྱི་མཛད་སྒོ་སྟེང་དུ་གནང་བའི་གསུང་བཤད་ཁ་སང་དེ་རེད། དོན་གྲུབ་བཀྲ་ཤིས་ལགས། ད་དེ་རིང་གི་གསུང་བཤད་འདི་དང་འདི་ལ་ཉན་པའི་སྐབས་སུ། དེ་སྡིངས་ཆ་གི་སྒང་ན་ཡང་ང་རང་ཚོ་བོད་པ་གི་དེ་ནང་གི་ད་ཅིག་དམིགས་བསལ་སྐུ་ཚབ་དང་བླ་ཆེན་ཁག་མང་པོ་ཞིག་ཡོད་ཁ་རེད། དང་པོ་དེ་བླ་ཆེན་ག་ཚོད་ཅིག་ཕེབས་ཡོད་ན། ད་སྡིངས་ཆ་སྒང་ལ་ད་ལྟ་ དཔལ་རྒྱལ་བ་ཀརྨ་པ་ཕེབས་ཤག་ད་དེ་མ་ཡིན་པའི་གཞན་པ་ཨ་ནི་ཅིག་ད་གྲྭ་ཚང་ཁག་གི་མཁན་པོ་དང་བླ་མ་དེ་ཚོ་མང་པོ་ཅིག་ཕེབས་ཡོད་ས་རེད། ད་ངས་ཤེས་ཡོད་ན་མདུན་ན་ཡོད་ནོ་དེ་དཔལ་རྒྱལ་བ་ཀརྨ་པ་རེད་ཤག་ད་དེ་མ་ཡིན་པའི་རྒྱབ་ལོགས་ན་ཨ་ནི་ད་ལྟ་རྒྱ་རིགས་ཤེས་ཡོན་པ་དེ་ཡང་ཅན་ལི་ཟེར་གོ་ནོ་དེ་ཕ་བུ་གཉིས་ཆ་ཡོད་ས་རེད། ད་ལྟ་འདི་ནང་ལ་སྐུ་མགྲོན་ན་ཕེབས་ཡོད་རེད་ལབ་གི་འདུག་ལགས། རེད། ཡང་ཅན་ལི་ཕེབས་ཡོད། ད་དེ་རིང་ཞོགས་པ་འདི་བརྙན་འཕྲིན་ལ་གཏོང་བའི་སྐབས་སུ་ཕལ་ཆེར་དུ་རྒྱལ་བ་རིན་པོ་ཆེ་གི་དེ་ནས་དམིགས་བསལ་གྱི་ཕར་ཁ་བཏགས་ཟིག་གནང་ཡ་དེ་འདྲ་གི་བརྙན་པར་ཞིག་ར་མཐོང་སོང་། དེ་ནས་དོན་གྲུབ་བཀྲ་ཤིས་ལགས། ད་རུང་ད་མ་གཏོགས་ད་བོད་གཞུང་གི་ངོས་ནས་བཤད་ན་ད་མཛད་གཙོ་རྣམ་གསུམ་ལ་སོགས་པ་གཙོ་བྱས་པའི་ད་མི་སྣ་མང་པོ་ཅིག་ཕེབས་ཡོད་གི་རེད་བ། རེད་རེད་ལགས། ད་ལྟའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་མཆོག་ཕེབས་ཡོད་རེད། ད་ག་ནང་བཞིན་ཨ་ནི་ཁྲིམས་ཞིབ་པ་དང་ཨ་ནི་ད་གཞན་པ་བཀའ་བློན་ད་ལྟ་བཀའ་བློན་སྤྱིར་བཏང་གི་ད་ལྟའི་ཆ་ལ་བཀའ་བློན་བཞི་ཟིག་ཅིག་ད་ཨེ་ཤེ་ཡ་གི་རྒྱལ་ཁབ་ཁག་དང་ཡོ་རོབ་གི་རྒྱལ་ཁབ་ཁག་དེ་ཚོ་ལ་ཕེབས་ཚར་རེད། ད་ད་ལྟ་ཡོད་རྒྱུ་གི་བཀའ་བློན་གི་ནང་ལོགས་ནས་བདམས་ཚར་ན་བཞུགས་རྒྱུ་གི་ནང་ལོགས་ནས་ཨ་ནི་འཕྲོད་བསྟེན་བཀའ་བློན། ད་ག་ནང་བཞིན་ཨ་ནི་དཔལ་འབྱོར་བཀའ་བློན། དེ་ཚོ་ད་ལྟ་འདི་མཛད་སྒོའི་སྒང་ལ་ཕེབས་ཤག་ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན། ད་ག་ནང་བཞིན་རྒྱུན་ལས་རྣམ་པ། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འགན་འཛིན་དང་ཨ་ནི་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། ད་དེ་ཚོ་ཚང་མ་ཕེབས་ཤག་ལགས། ལགས་སོ། དེ་ད་བཀའ་བློན་གྱི་ངོས་ནས་བཤད་ན་བཀའ་བློན་ཚོ་རྒྱལ་ཁབ་གཞན་དག་ཏུ་ཅིག་ཕེབས་གནང་ཡ་དེ་ཡང་ད་ཐེངས་ཀྱི་འཁྲུངས་སྐར་དུས་ཆེན་དང་འབྲེལ་བ་ཡོད་པ་ཞིག་རེད་པས། ལགས་རེད་ལགས་རེད། ད་ག་རང་རེད་ཤག་ད་ལྟ་ཁ་སང་གི་ཉིན་དཀར་ཉི་མ་ཁ་ཤས་ཀྱི་སྔོན་ནས་བཟུང་སྟེ་བཀའ་བློན་ཁ་ཤས་ཕྱོགས་བསྐྱོད་གནང་ཡོད་རེད། ད་དཔེ་བཞག་ན་འདི་དྲིལ་བསྒྲགས་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལགས་ནས་ཁ་སང་གི་ཉིན་དཀར་ཨེ་ཤེ་ཡ་གི་རྒྱལ་ཁབ་ད་ཐའེ་ཝན་དང་ཉི་ཧོང་ཀོ་རི་ཡ་འདི་ཚོ་ལ་ཕེབས་ནས་ཨ་ནི་ད་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་འདི་སྲུང་བརྩི་གནང་གི་ཡོད་རེད། ད་ཁ་སང་དེ་རིང་བཟོ་མཚོན་ཡིན་པ་ནི་ཐའེ་ཝན་དེ་ཚོ་ན་དཔེ་དེ་མཛད་སྒོ་རྒྱ་ཆེན་པོ་ཞེ་པོ་གོ་སྒྲིག་བྱེད་ཀྱི་ཡོད་ས་རེད། ད་མང་ཚོགས་རང་བཞིན་ཡིན་ན་རེད། ཨ་ནི་གྲོང་ཁྱེར་རང་བཞིན་གྱི་ནང་ན་སྐྱབས་མགོན་རིན་པོ་ཆེ་གི་པར་ད་དེ་ཚོ་བཀྲམ་ནས་དེ་བྱེད་ཀྱི་ཡོད་ས་རེད། ད་ག་ནང་བཞིན་བདེ་སྲུང་གི་བཀའ་བློན་འབྲོང་ཆུང་དངོས་གྲུབ་མཆོག་ད་དེ་ཡོ་རོབ་ལ་ཕེབས་ཚར་རེད། སྦེལ་ཇམ་དང་ཧྥ་རན་སི། ཨ་ནི་ཧོ་ལན་ཌི། སི་པེན། དེ་ཚོ་ལ་ཕྱོགས་བསྐྱོད་གནང་གི་ཡོད། ད་ག་རང་རེད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་འཁྲུངས་སྐར་ལ་ད་སོང་ལས་འགུལ་སྤེལ་ཡ་ན་རེད། ཨ་ནི་ཅིག་ཕྱི་རྒྱལ་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ལ་ཐུག་འཕྲད་བྱེད་ཡ་དང་དེ་ཚོ་རེད། ད་ག་ནང་བཞིན་ཨ་ནི་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་ལགས་ཨ་ནི་སུད་སི་དང་ཨི་ཊ་ལི། ཨ་ནི་འཇར་མན། ཨོ་སི་ཀྲོ་ལི་ཡ་དེ་ཚོ་ལ་ཕེབས་ཚར་རེད། ཡང་དེ་ཚོ་ལ་ཕྱོགས་བསྐྱོད་གནང་གི་ཡོད། ད་ག་རང་རེད། སྐུ་མདུན་གྱི་འཁྲུངས་སྐར་ལ་ཨ་ནི་དེ་ཚོ་གི་ས་གནས་ས་ཐོག་གི་མི་མང་དེ་ཚོ་ལ་ཐུག་འཕྲད་དང་བཀའ་སློབ་གནང་ཡ། ཨ་ནི་བོད་དོན་སྐོར་ངོ་སྤྲོད་གནང་ཡ་ད་དེ་ཚོའི་སྐོར་རེད། ད་ག་ནང་བཞིན་ཁ་སང་ཁ་ཉིན་དཀར་འདི་ནང་སྲིད་བཀའ་བློན་རྒྱ་སྒྲོལ་མ་མཆོག་ཁེ་ན་ཌ་ལ་ཕེབས་ཡོད་ས་རེད། ཡང་ཁེ་ན་ཌ་དང་དེ་ཚོ་གི་ཨ་ནི་རྒྱལ་ཁབ་དེའི་ཉེ་འཁོར་གི་ཨ་ནི་དེ་ཅིག་མངའ་སྡེ་ཡིན་པ་ཡིན་ན་རེད། ཨ་ནི་རྒྱལ་ཁབ་གི་མི་སྣ་གལ་ཆེན་དེ་ཚོ་ལ་ཐུག་འཕྲད་གནང་གི་ཡོད་ས་རེད་ལགས། ལགས་སོ་ལགས་སོ། ད་ག་ནང་བཞིན་དེ་རིང་གི་མཛད་སྒོ་དེ་གི་ཐང་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་གྱི་མཛད་སྒོ་དེ་གི་ཐང་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་དང་། དེ་བཞིན་དུ་ཡང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་ལགས་རྣམ་གཉིས་ཀྱིས་ད་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་ལ་ད་རྟེན་འབྲེལ་དང་ད་སྔོན་དུ་བྱས་ཏེ་ནས་གསུང་བཤད་གནང་བའི་ནང་གི་ཚན་པ་ཞིག་ཀྱང་ཚང་མ་ལ་ཞིག་འབུལ་གི་ཡིན། འདི་ལོ་སྤྱི་ཟླ་8པའི་ཚེས་8ཉིན་བཀའ་བློན་ཁྲི་པའི་ལས་འཁུར་དམ་འབུལ་ཞུས་ཏེ་ལོ་གཅིག་ཧྲིལ་པོ་འཁོར་རྒྱུ་དང་། དེ་ཉིན་སྐུ་ཡི་བླ་གཟའ་ཡང་འཁེལ་རྒྱུ་ཡི་དུས་སྟབས་དང་བསྟུན་ཏེ། སྤྱིར་བོད་མིའི་སེམས་ཤུགས་དང་སྙིང་སྟོབས་གོང་མཐོར་སྤེལ་སླད་དང་། ལྷག་པར་བོད་བསྟན་སྲིད་ཀྱི་དོན་དུ་རང་སྲོག་བློས་བཏང་གནང་མཁན་རྣམས་དང་། ད་ལྟ་བོད་ནང་མནར་གཅོད་མྱོང་བཞིན་པའི་བོད་རིགས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་སླད། འཛམ་གླིང་ཡུལ་གྲུ་གང་སར་དམིགས་བསལ་ལས་འགུལ་གཞི་རྒྱ་ཆེ་བ་ཞིག་སྤེལ་རྒྱུ་ཡི་འབོད་སྐུལ་ཞུ་རྒྱུ་ཡིན། རིང་མིན་སྤྱི་ཟླ་9པའི་ཚེས་25ནས་28བར་ཉིན་བཞིའི་རིང་བོད་ནང་གི་ཛ་དྲག་གནས་སྟངས་ལ་བོད་གཞུང་མང་གཉིས་ནས་ལས་དོན་གནང་ཕྱོགས་སྐོར་གོ་བསྡུར་གནང་ཆེད། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེའི་ཆ་རྐྱེན་འོག་ནས་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་སྐོང་ཚོགས་གནང་གཏན་འཁེལ་ཡོད་པ་ལྟར། བོད་མིའི་བདེན་དོན་འཐབ་རྩོད་རྒྱུན་འཁྱོངས་བྱེད་ཐབས་སོགས་ཀྱི་སྐོར་གོ་བསྡུར་ཞིབ་ལྷུག་ཡོང་རྒྱུ་རེད། དེ་ཡི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་གཞུང་མང་གཉིས་ནས་བརྟན་བཞུགས་ཤིག་ཀྱང་བསྟར་འབུལ་ཞུ་རྒྱུ་ཡིན། བཀའ་ཤག་གི་ངོས་ནས་༸གོང་ས་མཆོག་གི་དགོངས་གཞི་ལྟར་མང་གཙོ་དང་འཚེ་བ་མེད་པ། དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད། དེར་བརྟེན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་བྱེད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་པེ་ཅིང་ནས་མོས་མཐུན་བྱེད་དགོས་པའི་ནན་བརྗོད་བྱ་རྒྱུ་ཡིན། གྲོས་མོལ་གྱི་ལམ་ནས་བོད་དོན་དཀའ་རྙོག་སེལ་ཐབས་བྱ་རྒྱུ་དེ་ཉིད་ཐབས་ལམ་བཟང་ཤོས་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་ཐོག་ ང་ཚོས་ཕྱིའི་རྣམ་པ་ལས་ནང་གི་དོན་སྙིང་གལ་ཆེ་བར་བརྩི་བཞིན་ཡོད་ན། ས་གནས་དང་དུས་ཚོད་གང་དུའང་དོན་ཕན་ལྡན་པའི་གྲོས་མོལ་བྱ་རྒྱུ་དང་། དེ་ཡི་ཆེད་དུ་དམིགས་བསལ་སྐུ་ཚབ་བསྐོ་འཛུགས་བྱ་རྒྱུ་སོགས་སྐབས་འབྲེལ་ལས་དོན་གང་དགོས་ཞུ་རྒྱུ་ཡི་གྲ་སྒྲིག་ཡོད། ད་རིང་གི་གོ་སྐབས་འདིའི་བརྒྱུད། རྒྱ་གར་དབུས་སའི་གཞུང་མང་གཉིས་ནས་བོད་མི་ཚོར་འདས་པའི་ལོ་50་བརྒལ་བའི་རིང་གང་ཅིའི་ཐད་མཐུན་འགྱུར་རོགས་རམ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་རྒྱལ་སྤྱིའི་ནང་བོད་མིར་རྒྱབ་སྐྱོར་རོགས་རམ་གནང་མཁན་ཚང་མར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱ་ནག་གཞུང་གི་ཆབ་སྲིད་དབང་འཛིན་པ་ཚོའི་དབང་ཆར་འཕོ་འགྱུར་འགྲོ་ལ་ཉེ་བའི་མཚམས་འདིར་བློ་ཁ་ནང་དུ་ཕྱོགས་ཏེ། བོད་ཀྱི་ཐོག་འཛིན་པའི་རྒྱ་ནག་གཞུང་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ལ་བསྐྱར་ཞིབ་ཀྱིས། འཛམ་གླིང་འཕེལ་འགྲོས་དང་བསྟུན་ནས་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་རྒྱུ་ནི་དུས་ཀྱི་ཆོས་ཉིད་སུ་མཐོང་། ད་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གསང་བ་གསུམ་ལ་ཚུལ་ལྡན་ཀུན་དགའི་ཚེར་མ་ཆ་ཕྲ་མོ་ཙམ་མ་རེག་པར། ཚེར་མ་ཆ་ཕྲ་མོས་ཀྱང་མ་རེག་པར་ཞབས་པད་མི་འགྱུར་རྡོ་རྗེ་རྟག་བརྟན་གྱི་ངོ་བོར་འཚོ་ཞིང་གཞེས་པ་ནི། གཙོ་བོ་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་སྨོན་ལམ་གྱི་བྱིན་མཐུ་དང་། བོད་མིའི་སྤྱི་མཐུན་གྱི་བསོད་ནམས། བོད་ལྗོངས་ལྷ་སྲུང་དམ་ཅན་རྒྱ་མཚོའི་འཕྲིན་ལས་བཅས་དང་། དེའི་ཐོག་གཙོ་བོ་གནས་ཡུལ་རྒྱ་གར་དབུས་སའི་གཞུང་དང་། དེ་མཚུངས་མགོན་པོ་གང་ཉིད་ཆིབས་བསྒྱུར་བསྐྱངས་སའི་ཕྱིའི་ཡུལ་གྲུ་གཞན་ཁག་གི་དབུས་སའི་གཞུང་བཅས་ཀྱི་མཐུན་འགྱུར་དང་། བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་ཀྱི་ཞབས་ཞུ་ཧུར་བསྐྱེད་གནང་བ་སོགས་ཀྱིས་ཡིན། དེང་མགོན་པོ་གང་གི་རླབས་ཆེན་མཛད་བཟང་གི་ཉི་འོད་ལྡོག་པར་དཀའ་ནའང་། རྒྱ་ནག་སྲིད་དབང་སྒེར་འཛིན་པ་དག་གིས་བསམ་བརྗོད་ལས་འདས་པའི་མཚན་སྨད་ཞུས་དང་ཞུ་བཞིན་ཐོག་སྐུ་ཕྱྭར་རྡོའང་མི་སྲིད་པ་མིན་སྟབས། གོང་གསལ་སྐུ་ཕྱྭའི་སྲུང་སྡོམ་གྱི་ཆ་རྐྱེན་རྣམས་ཀྱི་ཐོག་བོད་མི་མཆོག་དམན་ཀུན་གྱིས་དུས་རྟག་ཏུ་སྤྱང་གྲུང་དང་རྫི་གསང་རྣོན་པོ་བྱ་རྒྱུ་ཤིན་ཏུ་གལ་ཆེ་ཞིང་། ད་ང་ཚོས་གོང་དུ་བཏང་བའི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཚོགས་གཙོ་གཉིས་ཀྱི་གསུང་བཤད་དེ་ནི་ད་རུང་བོད་གཞུང་གི་དྲ་རྒྱ་དེ་གི་སྒང་ན་ཡང་ཁ་ཚང་བཀོད་ཡོད་པའི་རྐྱེན་གྱིས་ད་དེ་གི་སྒང་ལ་བྱས་ན་ཁ་ཚང་དུ་གཟིགས་ཐུབ་པ་ཡོད་གི་འདུག་དེ་ནས་དོན་གྲུབ་བཀྲ་ཤིས་ལགས། ད་རུང་ཡང་ནི་མཛད་སྒོ་ཆེན་པོ་འདི་གི་སྟེང་དུ་ད་བོད་གཞུང་གི་ད་གཞུང་ཞབས་ཁག་ཅིག་ལ་གཟེངས་རྟགས་འབུལ་ནས་ཅིག་ངོས་འཛིན་བྱེད་ཡ་དེ་འདྲ་ཅིག་ད་ཐེངས་ད་བྱས་སོང་། ད་ཐེངས་ཅིག་ངོས་འཛིན་བྱེད་ཡ་གི་ཞུ་ཡིག་དེ་ཚོ་གཙོ་བོ་དེ་སུ་ན་སུ་སུ་རེད། ལགས་སེ། དེ་ཚོ་འདི་རེད། སྤྱིར་བཏང་གི་ད་བཙན་བྱོལ་བོད་གཞུང་གི་སྔོན་མ་ནས་དེ་འདྲ་གི་ཁོ་ལོ་ལྟར་གི་དེ་འདྲ་ཅིག་ལས་རིམ་ཅིག་ཡོད་རེད། ད་གཞུང་ཞབས་འདེམས་བསྐོའི་ལྷན་ཁང་གི་ངོས་ནས་ཨ་ནི་ཅིག་ད་གཞུང་གི་ལས་ཁུངས་ཁག་ནས་ཕྱག་ལས་གནང་ནས་ད་ཞབས་ལོ་25་འཁོར་བ་ཡིན་པ་ཡིན་ན་ཨ་ནི་དེ་ཚོ་ལ་ད་ཅིག་ངོས་འཛིན་ཟེར་ན་རེད། གཟེངས་རྟགས་གསོལ་རས་ཅིག་ཕུལ་ཡ་ཡོད་རེད། ད་ག་ནང་བཞིན་ད་ལོ་རྟག་པ་ཡོད་རེད། ད་ལོ་ཡིན་པ་ཡིན་ན་ཨ་ནི་མི་གསུམ་ལ་གནང་སོང་། གཅིག་དེ་སྐུ་འདི་རེད་ཤག་བཀའ་ཤག་ངེས་མེད་ཀྱི་དྲུང་ཆེ་རེད་ཤག་གཅིག་དེ་ནང་སྲིད་ཀྱི་རེད། ཨ་ནི་གཞན་པ་དེ་ངས་གསལ་བོ་ཅིག་ཧ་གོ་མ་སོང་ར། ད་ཐེངས་ཀྱི་འདི་མཛད་སྒོ་འདི་སྒང་ལ་ཕུལ་ས་དེ་མི་གསུམ་ལ་ཕུལ་སོང་ལགས། ལགས་སོ། དོན་གྲུབ་བཀྲ་ཤིས་ལགས། ད་ཐེངས་ལྟ་བུ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་འདི་གི་སྟེང་དུ་ད་འདི་འདྲ་གི་མཛད་སྒོ་མ་གཏོགས་ད་རུང་གཞན་དག་ད་ཅིག་གཞི་ན་འཁྲབ་སྟོན་གི་མཛད་སྒོ་ཡང་རྒྱ་ཆེན་པོ་ཞིག་བྱུང་སོང་། ཡིན་ན་ར་རྒྱལ་བ་རིན་པོ་ཆེ་གི་ད་མཛད་སྒོ་མཇུག་དེ་ལ་ད་བྲེལ་བ་ཆེ་བའི་རྐྱེན་གྱིས་ཅིག་དེ་ནས་བཞུགས་ཐུབ་ཀྱི་མི་འདུག་འགྲོ་དགོས་གི་འདུག་ནས་སོང་ནས་ཕྱིན་སོང་། ཡིན་ན་ར་གཞི་ན་འཁྲབ་སྟོན་ག་འདྲ་ཞིག་བྱུང་ཡོད་ན། མཛད་སྒོ་སྤྱིར་བཏང་མཛད་སྒོ་ཆེན་པོ་འདི་དེ་རིང་ཞོགས་པ་ད་ཆུ་ཚོད་9་པ་ནས་འགོ་འཛུགས་བྱས་རེད། དེ་ནས་ཨ་ནི་ད་རིམ་པ་བཞིན་བཀའ་ཤག་གི་གསུང་བཤད་བྱས། དེའི་རྗེས་ནས་ཨ་ནི་སྤྱི་འཐུས་ཀྱི་གསུང་བཤད། སྤྱི་འཐུས་ཚོགས་གཙོ་གི་གསུང་བཤད་གནང་། ད་ག་ནང་དེའི་རྗེས་ནས་ཨ་ནི་ཅིག་ད་ལྟ་འདི་ཧི་མ་ཅལ་མངའ་སྡེ་གི་བཟོ་ལས་བློན་ཆེན་ཁ་ཤིན་ཁ་པུ་ལགས་ཅིག་འདུག་ཁོ་རང་གི་གསུང་བཤད་གནང་། དེའི་རྗེས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་བཤད་གནང་། གསུང་བཤད་གནང་ཚར་ནས་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཕར་ཕོ་བྲང་གཟིམ་ཆུང་ལ་ཕར་ཕེབས་སོང་། དེའི་རྗེས་ལ་ཨ་ནི་ད་མང་ཚོགས་རང་བཞིན་གྱི་ངོས་ནས་ད་ཅིག་གཞས་སྣ་འཁྲབ་སྟོན་བྱས་ར། དང་པོ་དེ་ལ་གཞས་སྣ་འཁྲབ་སྟོན་འགོ་དེ་ལ་ཨ་ནི་བོད་གཞུང་ཟློས་གར་གྱི་གཞས་སྣ་འཁྲབ་སྟོན་དེ་འགོ་བཙུགས་སོང་། དེའི་རྗེས་ལ་ཨ་ནི་ད་རིམ་པ་བཞིན་དུ་རྡ་རམ་ས་ལ་ཁུལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཨ་ནི་རྡ་རམ་ས་ལ་གི་ཉེ་འཁོར་ཁག་གི་ཨ་ནི་སློབ་གྲྭ་ཁག་གི་ཅིག་གཞས་སྣ་འཁྲབ་སྟོན་དེ་ཚོ་འགོ་འཛུགས་བྱས་སོང་ལགས། ལགས་སོ། དོན་གྲུབ་བཀྲ་ཤིས་ལགས། ད་རུང་ཁྱེད་གོང་དུ་བཤད་པ་ནང་བཞིན་དུ་ད་རྒྱ་གར་གྱི་བློན་ཆེན་ཅིག་གིས་ཡང་གསུང་བཤད་རིང་པོ་ཞིག་གནང་སོང་། ངས་དྲ་ལམ་དུ་ཉན་པའི་སྐབས་སུ་ད་ཚང་མ་ཧིན་དི་སྐད་ཀྱི་ཡིན་ཙང་ཅིག་ནང་དོན་ཁྱོན་ནས་གོ་ཡ་མི་འདུག་ཁོ་རང་གི་གསུང་ཡ་གི་ནང་དོན་གཙོ་བོ་དེ་ག་རེ་ག་རེ་ཞིག་རེད། ད་ད་ག་རང་རེད། ཁྱོད་རང་གི་གསུང་བ་ནང་བཞིན་ཁོ་རང་གི་ཧིན་དི་སྒང་ནས་གསུངས་སོང་། ད་ང་ཚོ་མང་པོ་ཞིག་གིས་དེ་ཧ་གོ་གི་ཡོད་མ་རེད། ངས་དེ་ཁོ་ཚོ་དེའི་སྐབས་དེ་ལ་ནི་འབྲེལ་ཡོད་ད་རྡ་རམ་ས་ལ་གི་མི་ཚོ་ལ་སྐད་ཆ་འདྲི་དུས་སྒང་ལ་ཁོ་ཚོས་བཤད་རྒྱུ་ཡིན་ན་ད་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་ རྡ་རམ་ས་ལ་ཕེབས་པ་ནས་བཟུང་སྟེ་ཨ་ནི་ད་གཙོ་བོ་རྡ་རམ་ས་ལ་བྱས་ཨ་ནི་ད་ག་ནང་བཞིན་ཧི་མ་ཅལ་གི་ད་འདི་ལ་ཨ་ནི་ཅིག་དཔལ་འབྱོར་གི་སྒང་ནས་ཅིག་ད་ཁེ་བཟང་ཟེར་ན་རེད། ཨ་ནི་ཅིག་ཕན་ཆེ་བོ་ཅིག་ཐོགས་སོང་ཟེར། གང་ཡིན་ཟེར་ན་ཨ་ནི་ད་འཛམ་བུ་གླིང་གི་ཡུལ་སྐོར་སྤྲོ་འཆམ་པ་དང་སྐྱབས་མགོན་རིན་པོ་ཆེ་མཚན་སྙན་གྲགས་ཆེན་པོ་ཡིན་ཙང་ཨ་ནི་དེ་ལ་ད་མཇལ་གི་ཡོང་མཁན་མང་པོ་ཅིག་ཡོད་ཙང་ཨ་ནི་ཅིག་ད་རྡ་རམ་ས་ལ་འདི་ཧི་མ་ཅལ་གི་ཕྱོགས་ནས་ཨ་ནི་ཅིག་ཁོང་ཚོ་ལ་དེའི་སྒང་ནས་ཁེ་ཕན་ཆེན་པོ་ཅིག་རག་སོང་ཟེར། ད་ག་ནང་བཞིན་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་བོད་སྤྱིར་བཏང་འཛམ་བུ་གླིང་གི་སྒང་ནས་ཁོ་སྙན་གྲགས་ཆེན་པོ་རེད། ཞི་བདེ་དང་དེ་ཚོའི་སྒང་ལ་མཚན་སྙན་གྲགས་ཆེན་པོ་ཕྱག་ལས་མང་པོ་གནང་ཡོད་རེད། ད་ནང་སྒོས་སུ་ཁོ་རང་གི་ད་ལྟ་བོད་ཀྱི་རིག་གཞུང་གི་སྒང་ལ་ཨ་ནི་ཁོ་རང་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་ཤུགས་བརྒྱབ་ནས་གྲུབ་འབྲས་ཆེན་པོ་བླངས་ཡོད་རེད། ད་ལྟ་རྒྱ་མི་གི་ག་ཚད་ཅིག་ཁོ་གཏོར་བཤིག་བཏང་བ་ཡིན་པ་ཡིན་ན་བཙན་བྱོལ་ནང་ནས་ཁོ་རིག་གཞུང་རྒྱུན་འཛིན་བྱས་ནས་དེ་ལ་ཕན་ཆེན་པོ་ཅིག་ཐོགས་ཡོད་རེད། ད་ལྟའི་ཆ་ལ་ཨ་ནི་ཅིག་བཙན་བྱོལ་ནང་ནས་འཚར་ལོངས་བྱུང་རྒྱུ་གི་ཨ་ནི་ཕྲུ་གུ་མང་པོ་ཅིག་འཛམ་བུ་གླིང་གི་སློབ་གྲྭ་ག་ས་ག་བ་བཏང་ཡོད་རེད། འགྲོ་ཐུབ་ཀྱི་ཡོད་རེད་ཟེར་དེ་ཅིག་གསུངས་སོང་། ཨ་ནི་རྗེས་མ་མཇུག་དེ་ལ་ཁོ་རང་གི་བཀའ་སློབ་གསུང་བཤད་ནང་ལ་ཨ་ནི་ཅིག་བོད་ཀྱི་འཐབ་རྩོད་འདི་ཨ་ནི་ཅིག་འཚེ་མེད་ཞི་བ་གི་སྒང་ནས་ཨ་ནི་ཅིག་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་ལ་ཁེ་ཕན་ཡོད་པ་ཅིག་གི་སྒང་ནས་འཐབ་རྩོད་བྱས་པ་འདི་ལ་ཨ་ནི་ཅིག་འཛམ་བུ་གླིང་གི་རྒྱབ་སྐྱོར་ཐོབ་ཀྱི་རེད་དེ། མི་སུ་དང་སུ་ཡིན་ན་ཨ་ནི་རྒྱབ་སྐྱོར་བྱེད་དགོས་པ་ཅིག་དང་ཨ་ནི་འདི་ལ་ཅིག་ནང་དོན་ཡིན་ན་ཅིག་རླབས་ཆེན་པོ་ཅིག་དགོངས་པ་རྒྱ་ཆེན་པོ་ཅིག་རེད། དེ་ལ་ང་ཚོ་ངོས་ནས་རྦད་དེ་གུས་ཞབས་དང་ཨ་ནི་དེ་ལ་རྒྱབ་སྐྱོར་ཡོད་ནས་དེ་གསུངས་སོང་ལགས། ལགས་སོ། དོན་གྲུབ་བཀྲ་ཤིས་ལགས། ད་ལྟ་བཞུགས་སྒར་རྡ་རམ་ས་ལ་མཚོན་ན་ད་ཆུ་ཚོད་8པ་ད་དགོང་དག་གི་ཆུ་ཚོད་8པ་ཡས་མ་ཐག་དེ་འདྲ་ཞིག་ཡིན་གི་རེད། ད་དེ་འདྲ་ཡིན་ཙང་དེ་རིང་གི་ཅིག་ད་འཁྲུངས་སྐར་དུས་ཆེན་འདི་སྲུང་བརྩི་བྱེད་ཡ་གི་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཡང་དེ་འདྲ་ཅིག་གོ་སྒྲིག་མང་པོ་ཅིག་ཡོད་གི་རེད། ད་ད་ལྟའི་ཆ་འདི་ལ་ཅིག་རྡ་རམ་ས་ལ་ན་ད་ག་འདྲ་ཅིག་དགའ་སྟོན་གི་རྣམ་པ་ག་རེ་ག་རེ་ཅིག་ཡོང་གི་ཡོད་ན། སྤྱིར་བཏང་ད་ལོ་རྦད་དེ་དམིགས་བསལ་གྱི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད། གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་ད་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་ད་དམངས་གཙོའི་ལམ་ནས་འོས་འདེམས་བྱས་པའི་དབུ་ཁྲིད་དེ་ཚོ་ལ་ཕུལ་ནས་ལོ་གཅིག་འཁོར་ནས། ད་སྐྱབས་མགོན་རིན་པོ་ཆེ་རྦད་དེ་ཆོས་ལུགས་ཀྱི་འགན་གཙང་མ་གཅིག་གི་ཐོག་ནས་བཞུགས་ནས་ལོ་གཅིག་འཁོར་ནོ་གི་ད་འདིའི་འཁྲུངས་སྐར་དེ་ཆགས་ཀྱི་ཡོད་ཙང་། ཨ་ནི་རྡ་རམ་ས་ལ་ཙམ་མ་ཡིན་འཛམ་བུ་གླིང་ག་ས་ག་བ་དེ་སྤྲོ་སྐྱིད་བཏང་གི་ཡོད་རེད། རྒྱ་གར་ནང་ཡིན་པ་ན་ཨ་ནི་ཅིག་ས་གནས་གཞིས་ཆགས་ཁག་དེ་ཚོ་ཡིན་པ་ཡིན་ན་ཅིག་སྤྲོ་སྐྱིད་བཏང་བ་དང་མཛད་སྒོ་བྱེད་ཡ་དེ་ཚོ་བྱེད་ཀྱི་ཡོད་ས། ད་རྡ་རམ་ས་ལ་ཡིན་པ་ན་ད་ལྟ་དགོང་དག་ཆགས་ཡོད་རེད། ད་དམིགས་བསལ་གྱི་ཅིག་ད་དེ་གཙུག་ལག་ཁང་དང་དེ་ཚོ་ན་དམིགས་བསལ་གྱི་མཛད་སྒོ་ཡོད་མ་རེད། ད་ཡིན་པ་ཡིན་ན་ཅིག་མི་ཚང་སོ་སོའི་ནང་ཡིན་པ་ཡིན་ན་ཅིག་ད་སྤྲོ་སྐྱིད་ཀྱི་རྣམ་པ་བཏང་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་ཡང་དགོང་དག་ཆུ་ཚོད་8པ་སྒང་ལ་ཨ་ནི་བོད་གཞུང་ཟློས་གར་གྱི་ཚོགས་ཁང་ནང་ན་ཨ་ནི་ཅིག་བཀའ་ཤག་གི་བཀོད་སྒྲིག་བྱས་ནས་ཨ་ནི་ཅིག་དེ་རིང་གི་སྐུ་མགྲོན་གཙོ་བོ་དེ་ཚོ་ལ་ཨ་ནི་གསོལ་ཚིགས་ཅིག་ཕུལ་གི་ཡོད་ས་རེད། ད་ག་ནང་བཞིན་དེ་དང་མཉམ་དུ་ཨ་ནི་ཅིག་ད་འདི་རྡ་རམ་ས་ལ་ནས་རེད། གངས་སྐྱིད་སྐྱིད་གཤོངས་གི་གསུང་དྲུང་ཡན་གི་ལས་བྱེད་དེ་ཚོ་ཡང་ཕེབས་གི་ཡོད་ས་རེད་ལགས། ལགས་སོ། ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཚང་མ་ཡང་སོ་སོ་གི་དེ་རིང་གི་ཁ་པར་དང་ཡང་ན་དྲ་ལམ་བརྒྱུད་ནས་ད་དེ་རིང་གི་ལས་རིམ་འདི་ནང་མཉམ་ཞུགས་གནང་བའི་དུས་ཚོད་དེ་ཟིག་ཡོད། ང་རང་ཚོ་ཡང་སོ་སོ་གི་ཅིག་བསམ་ཚུལ་དང་མཐོང་ཚུལ་དེ་ཚོ་བརྗོད་འདོད་ཡོད་ན་ང་རང་ཚོ་ཁ་པར་དང་དྲ་ལམ་ནས་འབྲེལ་བ་གནང་རོགས་གནང་། ནས་དོན་གྲུབ་བཀྲ་ཤིས་ལགས། ད་དེ་རིང་ད་འཁྲུངས་སྐར་དུས་ཆེན་འདི་གཟབ་རྒྱས་བྱ་གི་ཡོད་ཙང་། ད་དེ་རིང་ཞོགས་པ་ཡར་ལངས་ནས་ཅིག་སྒོ་ཕྱི་ལོགས་ལ་ཐོན་ནས་ད་མི་མང་པོ་ཞིག་མཐོང་ཡ་སྒང་ལ་ཅིག་ནམ་རྒྱུན་དང་མ་འདྲ་ཡ་ཕལ་ཆེར་དེ་འདྲ་ཅིག་ཡིན་གི་རེད་བསམ་ཡ་ཅིག་འདུག་དེ་རིང་ཞོགས་པ་སྔ་མོ་དེ་མཚོན་ན་ཅིག་རྡ་རམ་ས་ལ་ནས་ཅིག་མཐོང་ན་མ་འདྲ་དེ་ག་རེ་ག་རེ་ཅིག་འདུག་ད་དེ་རིང་ཞོགས་པ་རྦད་དེ་ཚང་མ་ད་དགའ་དགའ་སྤྲོ་སྤྲོ་གི་རྣམ་པ་རྦད་དེ་ཤུགས་ཆེན་པོ་རེད། ད་ཡིན་པ་ཡིན་ན་དེ་རིང་ཞོགས་པ་གཅིག་པོ་མ་རེད། ཁ་སང་ཁེ་ཉིན་ནས་བཟུང་སྟེ་རྦད་དེ་ཚང་མ་གི་འདིའི་སྒང་ལ་ཅིག་དོ་སྣང་ཤུགས་ཆེན་པོ་དང་། ཨ་ནི་ཅིག་ག་རེ་ལབ་དགོས་རེད། ཅིག་དགའ་སྤྲོ་གི་རྣམ་པ། ད་ཁོ་རང་སྤྱིར་བཏང་ཁོར་ཡུག་གི་ཆ་ནས་རྦད་དེ་ད་དུས་སྟོན་གི་རྣམ་པ་ཤུགས་ཆེན་པོ་འདྲ་བོ་ཅིག་ཡོང་གི་འདུག་སྤྱིར་བཏང་ཅིག་ད་ས་གནས་ཁག་ས་གནས་གཞིས་ཁག་ཡིན་པ་ཡིན་ན་རེད། ཨ་ནི་ལས་ཁུངས་རྡ་རམ་ས་ལ་ལས་ཁུངས་ཁག་ཡིན་པ་ཡིན་ན་རེད། ཨ་ནི་མི་སྒེར་སོ་སོ་གི་ནང་ཡིན་པ་ཡིན་ན་རེད། རྦད་དེ་ཅིག་མཛད་སྒོ་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོང་གི་འདུག་ད་ནངས་ཞོགས་པ་ཡིན་པ་ཡིན་ན་ད་ནངས་ཞོགས་པ་སྔ་བོ་རྦད་དེ་ཆུ་ཚོད་5་6་པ་ནས་བཟུང་སྟེ། ཨ་ནི་ཅིག་ད་ཚང་མ་གི་རྦད་དེ་བོད་ཆས་གོན་བོད་ལྭ་གོན་ནས། ཨ་ནི་ནང་མི་གང་ཚ་ད་ཕྲུ་གུ་ཡིན་ན་རེད། མི་རྒན་རྒོན་ཡིན་ན་རེད། ཚང་མ་ཨ་ནི་ཅིག་ད་འདི་གཙུག་ལག་ཁང་གི་མཐའ་ཀ་དེ་ལྷ་རྒྱལ་རི་དེ་ལ་བསང་གསོལ་བཏང་གི་འགྲོ་ཡ། དེ་ནས་བཟུང་སྟེ་གཙུག་ལག་ཁང་ལ་མཆོད་མཇལ་དང་དེ་ལ་འགྲོ་ཡ། ཨ་ནི་དེ་བཞིན་མཛད་སྒོ་རྦད་དེ་འགོ་འཛུགས་མ་བྱས་སྔོན་ན་མི་ཚང་མ་རྦད་དེ་གཙུག་ལག་ཁང་དང་དེའི་མཐའ་ཀ་དེ་ཚོ་ན་རྦད་དེ་ད་ག་རེ་ལབ་དགོས། དུས་སྟོན་གི་རྣམ་པ་དེ་རྦད་དེ་ཤུགས་ཆེན་པོ་རེད་ཤག་ལགས། ལགས་སོ། ད་དོ་སྣང་གི་སྐོར་ནས་བཤད་ན་ད་ས་གནས་ཀྱི་མང་ཚོགས་ཀྱི་དོ་སྣང་དེ་འདྲ་ཆེན་པོ་བྱ་གི་འདུག་ན་གསར་འགྱུར་བརྒྱུད་ལམ་ཁག་གི་དོ་སྣང་ག་འདྲ་ཞིག་བྱ་གི་འདུག་གསར་འགྱུར་བརྒྱུད་ལམ་ཁག་གི་མི་སྣ་མང་པོ་ཞིག་ཡང་རྡ་རམ་ས་ལ་ལ་འཛོམས་ཨེ་ཡོད་ན། འཛོམས་ཤག་ད་སྤྱིར་བཏང་དེ་རིང་ཞོགས་པ་ལྷ་རྒྱལ་རི་ད་བསང་གསོལ་བཏང་བ་རེད། བོད་གཞུང་གི་ད་བཀའ་བློན་ཁྲི་པ་མཆོག་དང་ཨ་ནི་སྤྱི་འཐུས་ཚོགས་གཙོ་དེ་ཚོ་ཚང་མ་གཞུང་ཞབས་ཚང་མ་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་རྡ་རམ་ས་ལ་ཁུལ་གྱི་མང་ཚོགས་དེ་ཚོ་ཚང་མ་ཕེབས་ཀྱི་ཡོད་རེད། དེ་ཚོ་ཡིན་ན་དེའི་སྒང་ལ་བསང་གསོལ་བཏང་དུས་སྒང་ལ་ཡིན་པ་ཡིན་ན་ད་གཙོ་བོ་དེ་ཆོས་ལུགས་ཀྱི་བྱེད་སྒོ་འདྲ་བོ་ཅིག་རེད། དེ་ཡིན་ན་གསར་འགོད་པ་མང་པོ་འདུག་ད་ག་ནང་བཞིན་ཆུ་ཚོད་9་པ་ནས་ད་གཞུང་འབྲེལ་གྱི་མཛད་སྒོ་དེ་གཙུག་ལག་ཁང་ནས་ཚུགས་རེད། གཙུག་ལག་ཁང་གི་གསུང་ཆོས་ར་བ་ནས་ཚུགས་རེད། དེ་དུས་སྒང་ལ་རྦད་དེ་གསར་འགོད་པ་དཔེ་མང་པོ་འདུག་ད་གཙོ་བོ་དེ་རྡ་རམ་ས་ལ་ཁུལ་གྱི་ཨ་ནི་བོད་པ་གི་གསར་འགོད་པ་དང་རྒྱ་གར་གྱི་གསར་འགོད་པ་བཅས། དེ་མ་ཡིན་པའི་ཨ་ནི་ཕྱི་རྒྱལ་ཁག་གི་ཡོང་བ་གི་གསར་འགོད་པ་དང་ཨ་ནི་ཅིག་ཨེ་ཤི་ཡ་གི་ད་རྒྱ་མི་དང་ཀོ་རི་ཡ། ད་ག་ནང་བཞིན་ཧོང་ཀོང་ཐའི་ལེན་ཌི་དེ་ཚོ་གི་ཡོང་ནས་རྦད་དེ་གསར་འགོད་པ་དཔེ་མང་པོ་འདུག་དེ་ཚོ་གི་རྦད་དེ་དོ་སྣང་ཤུགས་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ཕ་གི་ནས་གཟིམ་ཆུང་ཕོ་བྲང་ནས་ཚུར་ཕེབས་ཡོང་དུས་སྒང་ལ་ཚང་མ་གི་རྦད་དེ་ད་ཅིག་དབྱིན་སྐད་སྒང་ནས་Happy Birthday ལབ་ཡ་དེ་སྐད་ཆ་དེ་ད་སྐྱེས་སྐར་ལ་རྟེན་འབྲེལ་ཞུ་ལབ་ཡ་གི་དེ་སྐད་རྒྱག་ཡ་དང་དེ་ཚོ་བྱས་ནས་རྦད་དེ་ཤུགས་ཆེན་པོ་བྱས་སོང་ལགས། ལགས་སོ། དོན་གྲུབ་བཀྲ་ཤིས་ལགས། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་བཤད་ན་ཡང་ཡང་བསྐྱར་ད་ལྟ་ཅིག་ཧྥེ་སི་བུག་ཡིན་ན་འདྲ། ཡང་རང་བཞིན་གྱི་དྲ་ལམ་འདྲ་མི་འདྲ་མང་པོ་ན་ད་མི་སྒེར་བ་དང་ཡང་ན་ཅིག་གཞུང་འབྲེལ་གྱི་ངོས་ནས་རྒྱལ་བ་རིན་པོ་ཆེ་ལ་འཁྲུངས་སྐར་གྱི་ལེགས་སྐྱེས་ལྟ་བུ་ད་ཁཱར་ཌི་དེ་འདྲ་ཟེར་ནས་ཡང་ཅིག་རྟེན་འབྲེལ་བྱེད་ཡ་གི་དེ་འདྲ་ཡང་མང་པོ་ཅིག་འདུག་ད་དེ་ཚོའི་སྐོར་ནས་ཁྱེད་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་ལ་དོ་སྣང་བྱུང་ཡོད་ཀྱི་རེད། ཧྥེ་སི་བུག་དང་དེ་ཚོ་གི་ང་ལ་དོ་སྣང་བྱུང་ཡོད་ཀྱི་རེད། དེ་ཚོའི་ནང་ན་ད་ག་རེ་འཁྲུངས་སྐར་འདི་ལ་ཅིག་སྔོན་མ་དང་མ་འདྲ་བ་ཅིག་དམིགས་བསལ་གྱི་ཞེ་པོ་ཅིག་བྱ་གི་འདུག་བ། ཁྱོད་དེ་འདྲ་ཚོར་སྣང་ཅིག་བྱུང་སོང་ངས། འདུག་འདུག་ལགས་སེ། འདུག་འདུག་འདུག་ལགས་སེ། ད་ཚོ་རྦད་དེ་ཤུགས་ཆེན་པོ་རེད་ཤག་ད་གསར་འགྱུར་བརྒྱུད་ལམ་ང་ཚོའི་བོད་པ་གི་གསར་འགྱུར་བརྒྱུད་ལམ་ཁག་ན་ད་སྔོན་མ་གི་ལོ་རྒྱུས་རང་བཞིན་གི་སྒང་ནས་སྐྱབས་མགོན་རིན་པོ་ཆེ་ཐེངས་མ་དང་པོ་1935 36 37 དུ་བ་ལ་ནི་སྟག་འཚེར་ནས་སྐུ་པར་སྒྲོན་རྒྱུ་གི་དེ་འདྲ་གི་རྦད་དེ་སྐུ་པར་དེ་འདྲའི་ཆུང་ཆུང་གི་སྐབས་ཀྱི་སྐུ་པར་དེ་འདྲའི་མང་པོ་ཕར་ཚུར་བཏང་། དེའི་སྒང་ལ་ནི་ད་ཤིས་བརྗོད་ཟེར་ན་རེད། བཀྲ་ཤིས་བདེ་ལེགས་ཀྱི་ཚིག་དེ་འདྲ་མང་པོ་བྲིས་ནས་ཕར་ཚུར་བཏང་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་བོད་པ་གི་བརྒྱུད་ལམ་ཁག་ད་ག་ནང་བཞིན་ཅིག་རྒྱལ་སྤྱིའི་བརྒྱུད་ལམ་ཁག་ད་ཧྥེ་སི་བུག་ཟེར་གོ་ནོ་གདོང་དེབ་ཟེར་གོ་ནོ་དེ་ཚོའི་སྒང་ན་ཡིན་ན་དེ་ཕར་ཚུར་བཏང་ངས། ཁ་སང་དེ་རིང་ད་ཕལ་ཆེར་བོད་པ་རང་གི་གསར་འགྱུར་བརྒྱུད་ལམ་ཁག་ད་ཡིན་ཡིན་པ་ཞིག་དེའི་སྒང་ལ་ཨ་ནི་ཅིག་བོད་པ་ལ་འབྲེལ་བ་ཡོད་རྒྱུ་གི་དེ་ཚོ་དང་རྒྱལ་སྤྱི་གི་རྦད་དེ་ཅིག་གསར་འགྱུར་བརྒྱུད་ལམ་མང་ཆེ་ཤོས་ཅིག་ན་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཅིག་སྔོན་མ་གི་ད་ལོ་རྒྱུས་རང་བཞིན་གི་སྐུ་པར་དེ་འདྲ་མི་འདྲ་དེ་འདྲ་ཡི་ཕར་ཚུར་བཏང་། དེའི་སྒང་ལ་ཨ་ནི་ཅིག་ད་སྙན་ངག་དང་ཨ་ནི་དེ་ཚོ་གི་ཅིག་ད་ཤིས་བརྗོད་གི་ཚིག་རྣམ་པ་སྣ་ཚོགས་བྲིས་ནས་ཨ་ནི་ཕར་ཚུར་བཏང་དེ་འདྲ་བྱེད་ཀྱི་འདུག་ལགས། ལགས་སོ། ད་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་རྣམ་རྒྱལ་ཚེ་རིང་ལགས་ཀྱིས་བཤད་པ་ཞིག་བཏང་གི་འདུག་རྣམ་རྒྱལ་ཚེ་རིང་ལགས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ང་དེ་དེ་རིང་བོད་ཀྱི་བླ་ན་མ་མཆིས་པའི་དབུ་ཁྲིད་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགུང་ལོ་77ཧྲིལ་པོ་འཁོར་བའི་སྐུའི་འཁྲུངས་སྐར་ཉིན་མོ་ལ་ངས་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་བཀའ་འགྱུར་སྣོད་དུ་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་བོད་ལ་ཕེབས་རྗེས་དང་བོད་གཞིས་བྱེས་མཉམ་འཛོམས་ཡོང་རྒྱུ་ལ་དབང་གིས་ངས་བཀྲ་ཤིས་སྨོན་ལམ་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ད་ང་རང་ཚོ་དུས་ཚོད་ར་འདི་ནས་རྫོགས་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ད་བོད་ཀྱི་དུས་བབ་ཀྱི་རྩོམ་སྒྲིག་འགན་འཛིན་དོན་གྲུབ་བཀྲ་ཤིས་ལགས་ཡིན། དོན་གྲུབ་བཀྲ་ཤིས་ལགས་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ནང་དུ་ད་ད་ལྟའི་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་ལ་གཞིགས་ཏེ་སྤྱི་འཐུས་ལྷན་ཁང་གིས་བདེན་པའི་མེ་ལྕེ་སྐོར་སྐྱོད་ཀྱི་ལས་འགུལ་ཞིག་སྤེལ་བཞིན་པ་དེ་གི་སྐོར་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་གྱི་ལས་རིམ་འདི་ལ་གཟིགས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་རིང་གི་ལས་རིམ་འདི་ནི་བོད་ནང་གི་སྒྱུ་རྩལ་པ་ཁག་ཅིག་གིས་གོང་ས་མཆོག་གི་འཁྲུངས་སྐར་དུས་ཆེན་ལ་ཆེད་དུ་བཏང་བའི་སྒྲ་བརྙན་རྡུང་ལེན་ཞིག་དང་བཅས་ད་མཚམས་འཇོག་བྱ་རྒྱུ་ཡིན། ཐུགས་རྗེ་ཆེ། གངས་དཀར་རྒྱུད་རིའི་འགྲོ་དུས་སུ། སྐལ་མཐོན་པོ་ཅིག་ནས་གག་སུམ་བཏབ། སང་དཀར་མོ་གང་ན་མ་བཞུ་རུང་། སང་ཡར་ལ་མ་བཞུ་སེ་ན་ཡོད། སང་དཀར་མོ་གང་ན་མ་བཞུ་རུང་། སང་ཡར་ལ་མ་བཞུ་སེ་ན་ཡོད། མཚོ་སྔོན་པོ་རྒྱལ་ལས་འགྲོ་དུས་སུ། ལག་མཛུབ་མོ་རྩེ་ནས་མཆོག་ལ་གསུམ་འཕེན། ཉ་གསེར་མིག་མཚོ་ན་མ་བཞུ་རུང་། ལུས་ཕྱོགས་དྲུག་མ་བཞུ་སེ་ན་ཡོད། ཉ་གསེར་མིག་མཚོ་ན་མ་བཞུ་རུང་། ལུས་ཕྱོགས་དྲུག་མ་བཞུ་སེ་ན་ཡོད། དབུས་ལ་ལྡན་གྲོང་ཁྱེར་རྒྱུ་དུས་སུ། ཡིད་ལ་དད་པའི་གསོལ་འདེབས་ལན་གསུམ་ཞུས། རྗེ་བླ་མ་ཁྲི་ན་མ་བཞུགས་རུང་། གསུང་མ་ངག་མ་བརྗེད་སེམས་ན་ཡོད། རྗེ་བླ་མ་ཁྲི་ན་མ་བཞུགས་རུང་། གསུང་མ་ངག་མ་བརྗེད་སེམས་ན་ཡོད། གསུང་མ་ངག་མ་བརྗེད་སེམས་ན་ཡོད། གངས་ཅན་ཕན་བདེའི་གཞི་ཡུམ་འཛམ་གླིང་ཞི་བདེའི་དེད་